ཨོ་ལགས་སོ། ད་ང་ཚོ་དབུ་འཛུགས་ཞུས་བཞག་པ་རེད་བ། རྒྱལ་བའི་སྐུའི་བླ་སྲོག་བྱམས་བརྩེ་ཡི་ལོ། སྐྱབས་མགོན་རིན་པོ་ཆེ་དགུང་གྲངས་90་ལ་ཕེབས་པའི་ད་གོ་སྟོན་ཚང་མ་ང་རང་ཚོ་བསོད་ནམས་བསགས་ཡས་ཀྱི་ད་རྐྱེན་ཆགས་བསྡད་ཡོད་རེད། ཚང་མས་ཀྱི་དགའ་ཞིང་སྤྲོ་ཞིང་ངང་ནས་སྐར་མ་40་50་གི་རིང་འདི་ཧུར་ཐག་བར་ཐག་ང་རང་ཚོ་བསམ་བློ་བཏང་ས་ཡོད་པ་ཅིག་བཟོ་གི་ཡིན་བསམ་པའི་ཐོག་ནས་ཀུན་སློང་བཅོས་ན་བླ་མ་ཆོས་སྐྱོང་རྒྱལ་བ་སྲས་དང་བཅས་པ་ལ་ཨ་ནི་གསོལ་བ་ཅིག་བཏབ་པའི་ཆེད། ད་ང་ཚོ་སྐར་མ་གཅིག་གི་རིང་ག་ཁ་སང་ཁྱེད་རང་ཞུས་པ་ནང་བཞིན་ད་ལེའུ་བཞི་པ་ནང་ལ་ཡོད་པ། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། རེད་བ། དཔའ་མཛངས་མིན་ཡང་ཇི་ཞིག་ལྟར། ཨ་ནི་དེ་དག་གིས་བདག་བྲན་བཞིན་བྱོས་གསུང་ཡའི་ཚིག་འདི་རེད་བ། ད་བློ་ལ་མེད་ན་ཡང་ཁྱད་ཡོད་མ་རེད། ག་རེ་གསུང་གི་འདུག་ཞུས་པ་ཡིན་པ་ཡིན་ན། ཞེ་སྡང་སྲེད་སོགས་དགྲ་རྣམས་ནི་གསུངས་རེད། ཞེ་སྡང་དང་ཁོང་ཁྲོ་སྲེད་ལབ་ཡས་དེ་ད་སྲེད་པ། ཆགས་པ། ཕྲག་དོག་ང་རྒྱལ། འགྲན་སེམས། དེ་དག་ལ་གསུངས་རེད། ཞེ་སྡང་སྲེད་སོགས་དེ་དག་དགྲ་རྣམས་ནི་དེ་དག་ཐམས་ཅད་སོ་སོ་གི་དགྲ་ངོ་མ་དེ་རེད་གསུངས་རེད། རེད་བ། རྐང་ལག་ལ་སོགས་ཡོད་མིན་ལ། རེད་བ། དེ་ལ་རྐང་པ་མི་འདུག་ལག་པ་མི་འདུག་གདོང་པ་མི་འདུག་རེད་བ། དཔུང་མི་འདུག་ཤུགས་མི་འདུག་རེད་བ། ཡོང་གི་ཡིན་ཟེར་ནས་བརྡ་སྤྲད་ཀྱི་མི་འདུག་འགྲོ་གི་ཡིན་ཟེར་ནས་བརྡ་སྤྲད་ཀྱི་མི་འདུག་ཨ་ནི་ང་རང་ཚོ་ལ་ཐུབ་ཚོད་རྐྱང་རྐྱང་བཏང་གི་འདུག་གསུངས་རེད། རེད་བ། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཇི་ཞིག་ལྟར་གསུངས་རེད། རེད་བ། དཔའ་བོ་ཡང་རེད་མི་འདུག་མཛངས་པ་ཡང་རེད་མི་འདུག་རེད་བ། འོ་འདི་གསུང་གི་འདུག་དཔའ་མཛངས་མིན་ཡང་ཇི་ཞིག་ལྟར། ཡིན་ན་ཡང་ཁོ་ལ་ལག་པ་རྐང་པ་གང་ཡང་མེད་པ་ཡིན་ན་ཡང་ང་རང་ཚོ་ལ་ཁོ་དཔའ་བོ་ཡང་རེད་མི་འདུག་ཨ་ནི་ང་རང་ཚོ་ལ་ད་དེ་དག་གིས་བདག་བྲན་བཞིན་བྱོས་ཟེར་ནས་ང་རང་ཚོ་ལ་གཡོག་པོ་ནང་བཞིན་ལས་ཀ་བསྐུལ་གྱི་འདུག་བ་གསུངས་རེད། འོ་དེ་ཡོད་དུས་ང་རང་ཚོ་ལ་ཁོང་ཁྲོ་ལངས་མཁན་རེད་བ། རྒྱུ་ངོ་མ་དེ་ད་ཁོང་ཁྲོ་ག་ལ་བར་ད་ང་ཚོ་རྒྱུ་ངོ་མ་དེ་སོ་སོ་གི་རྒྱུད་ལ་ཡོད་པ་དེ་སྟོན་ཡོང་གི་འདུག་བ། དེ་ཡོད་དུས་ཁོང་ཁྲོ་ལངས་མཁན་དེ་ག་བ་འདུག་རྩད་གཅོད་ཅིག་གནང་དང་རེད་བ། ཁོང་ཁྲོ་སྐྱེ་ས་ཡི་རྐྱེན་དེ་ལ་ཕྱིའི་རྐྱེན་མང་པོ་ཞེ་པོ་ཡོད་རེད། རེད་བ། ཕྱི་གི་གནས་སྟངས་ལ་བརྟེན་ནས་ང་ཚོ་ཁོང་ཁྲོ་ཟ་བསྡད་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་ཁོང་ཁྲོ་རྫོགས་ཡ་ཁོ་ར་ཡོད་མ་རེད་གསུངས་རེད། ཕྱི་གི་གནས་སྟངས་དེ་ཁོ་ཕྱི་གི་གནས་སྟངས་རེད། རེད་བ། གཙོ་བོ་དེ་ནང་གི་གནས་སྟངས་ལ་ཨ་ནི་ང་རང་ཚོ་ཁོང་ཁྲོ་ག་འདྲས་སླེབས་ཀྱི་འདུག་འོ་འདི་ཅིག་བསམ་བློ་ཅིག་བཏང་ན། འདི་གིས་སེམས་པ་མ་སྐྱིད་པ་བཟོ་གི་འདུག་རེད་བ། གཉིད་ལོག་བཅུག་གི་མི་འདུག་དེ་ནས་གྲོགས་པོ་གྲོགས་མོ་ཡང་མེད་པ་བཟོ་གི་འདུག་རེད་བ། བཟའ་ཚང་ཡང་མེད་པ་བཟོ་གི་འདུག་མི་གསོད་རེས་འདི་གིས་བྱེད་ཀྱི་འདུག་སྦྱིན་བདག་མཉམ་དུ་རྒྱག་རེས་འདིས་རྒྱབ་བཅུག་གི་འདུག་སྦྱིན་བདག་གི་ཕྱི་པ་འདི་ཡང་འདིས་བྱེད་ཀྱི་འདུག་རེད་བ། ཁ་ལག་མ་ཞིམ་པ་ཡང་འདིས་བཟོ་གི་འདུག་གཉིད་ལམ་སྡུག་ཅག་ཡང་འདིས་བཏང་བཅུག་གི་འདུག་སྐྱེ་བ་སྔོན་མའི་བསོད་ནམས་ལ་བརྟེན་ནས་ད་སྐྱིད་པོ་ཆེན་པོ་ཆུང་ཆུང་ཡོད་པ་དེ་ཡང་འདི་གིས་རྩ་མེད་བཟོ་གི་འདུག་ཚེ་འདི་ལ་བསགས་པའི་དགེ་བ་དེ་ཡང་འདི་གིས་རྩ་མེད་བཟོ་གི་འདུག་ཚེ་འདི་ལ་ཡང་མ་སྐྱིད་པ་འདིས་བཟོས། སྐྱེ་བ་ཕྱི་མ་མིའི་མི་ལུས་ཐོབ་པའི་ལ་ཡང་རྩ་མེད་བཟོ་གི་འདུག་དཀའ་ངལ་རྐྱང་རྐྱང་བཟོ་མཁན་ཅིག་རེད་ཤག་བསམ་བློ་བཏང་ན་འདར་བ། ད་བཟོ་མཁན་དེ་འཚོལ་ག་འགྲོ་བ་ཡིན་པ་ཡིན་ན་ཕྱི་ལ་ནི་རག་གི་མི་འདུག་ད་ཕྱི་ལ་མེད་ན་དཀའ་ངལ་བཟོ་མཁན་ཅིག་འདུག་ད་ག་བ་ཡོད་རེད་རྩད་གཅོད་བྱེད་ཡོང་དུས་སོ་སོ་གི་སེམས་ནང་ལ་འདུག་བསམ་བློ་བཏང་། ད་སོ་སོ་གི་སེམས་ནང་ལ་ཡོད་པ་ཡིན་པ་ཡིན་ན། སེམས་འདི་དྲག་པ་ཞུས་ན་ཡང་ཁོང་ཁྲོ་འདི་མེད་པ་བཟོ་ཡ་ལ་སེམས་རང་གཙང་མ་བཟོས་ནས་ཁོང་ཁྲོ་གཙང་མ་བཟོ་དགོས་རེད་མ་གཏོགས་གཟུགས་པོ་གཙང་མ་བཟོས་ནས་ཁོང་ཁྲོ་གཙང་མ་ཆགས་ཡ་ཡོད་མ་རེད་བ་བསམ་བློ་བཏང་། མདོར་ན། སོ་སོ་གི་སེམས་ནང་ལ་ཡོད་པ་འདི་གཏན་འཁེལ་ཚར་རེད། རེད་བ། འདི་ཡིས་སེམས་དགའ་བ་དང་མགུ་བ་ཡང་བྱེད་ཀྱི་མི་འདུག་ཁོང་ཁྲོ་ང་ཚོ་མ་སྐྱིད་པ་བཟོ་མཁན་སེམས་ནང་ལ་རྦད་བྱམས་པོ་བྱས་ནས་ཉར་བསྡད་ཡོད་རེད་དེ། འདི་ལ་ཁོང་ཁྲོ་མ་ཟ་བ་བྱས་ད་དུང་བཟོད་པ་ར་སྒོམ་བསྡད་ཀྱི་འདུག་བསམ་བློ་བཏང་། བཟོད་པ་སྒོམ་དགོས་ས་དེ་མ་སྒོམ། སྒོམ་མ་དགོས་ས་དེ་ལ་བཟོད་པ་སྒོམ་བསྡད་ཀྱི་འདུག་གསུངས་རེད། ལེའུ་བཞི་པ་ནང་ལ་ད་ག་རང་གསུངས་ཡོད་རེད། ད་ཚིག་འདི་ཏག་ཏག་འགྲོ་གི་ཡོད་ན་མེད་ན་འདི་བྲིས་གཅིག་བྲིས་བཞག་ཡོད་ཉེར་བ། བདག་གི་སེམས་ལ་གནས་བཞིན་དུ་རེད་འདུག་བ། ཁོང་ཁྲོ་འདི་སོ་སོ་གི་སེམས་ལ་ཡོད་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། ད་དུང་སོ་སོ་གི་སེམས་པ་སྐྱིད་པོ་མ་བཟོས་པར་ད་དུང་གནོད་པ་བྱེད་ཀྱི་འདུག་གསུངས་རེད། དེ་ལའང་མི་ཁྲོ་བཟོད་པ་ནི། གནས་མི་བཟོད་པ་སྨད་པའི་གནས་གསུངས་རེད། ད་དེ་ལ་ཁོང་ཁྲོ་ཟ་ན་དེ་ལ་ཁོང་ཁྲོ་ཟ་དགོས་རེད་མ་གཏོགས་ད་དུང་བཟོད་པ་སྒོམ་བསྡད་ག་བྱེད། སོ་སོ་གི་ཁོང་ཁྲོ་དེ་ལ་ནང་གི་ཁོང་ཁྲོ་དེ་ལ་ཁ་གཏད་མ་བཅག་པ་བྱས། ཨ་ནི་ནང་གི་ཁོང་ཁྲོ་དེ་ལ་བཟོད་པ་སྒོམ་བསྡད་ཀྱི་འདུག་གསུངས་རེད། རེད་བ། གནས་མི་བཟོད་པ་སྨད་པའི་གནས་ཟེར་ལེ་རེད་བ། ཁོང་བཟོད་པ་སྒོམ་མི་དགོས་ས་ལ་བཟོད་པ་སྒོམ་སྟེ་འོ་འདི་ཆགས་ཀྱི་འདུག་གསུངས་རེད། དེ་ཡོད་དེ་དེ་འདྲ་བའི་ཁོང་ཁྲོ་གི་སེམས་དེ་ཉིད་སོ་སོ་གི་སེམས་སྟེང་དུ་མ་བཞག་པ་བྱས་གཙང་མ་མགྱོགས་ནས་མྱུར་དུ་བཟོས་གསུངས་པ་རེད། འོ་ཡ། འོ་དེ་འདྲ་ཅིག་དགོངས་པ་བཞེས་ན། ད་ང་རང་ཚོ་ཤོ་ལོ་ཀ་དྲུག་པ་འདི་རེད། འདི་སྒང་འདི་ལ་ད་ལྟ་ང་ཚོ་རོབ་རོབ་རོབ་ཞུ་གི་འདི་འདི་ངེད་ལ་ང་ཚོ་འཛིན་གྲྭ་བཞི་གསུམ་ཚོ་ནང་ལོགས་ལ་མང་ཆེ་བ་ཕྱིན་ཚར་བ་རེད། རེད་བ། མདོར་ན་ཁྲོ་བའི་སྡེར་གནས་པ། དེ་ནི་འགའ་ཡང་ཡོད་མ་ཡིན། ཁ་སང་ཀྱང་ཕྱིན་ཚར་བ་རེད། རེད་བ། ད་ཁྲོ་བའི་དགྲ་ཡི་དེ་ལ་སོགས། སྡུག་བསྔལ་དག་ནི་བྱེད་པར་འགྱུར། གང་ཞིག་བསྒྲིམས་ཏེ་ཁྲོ་འཇོམས་པ། དེ་ནི་འདི་དང་གཞན་དུ་བདེ་གསུངས་ཡ་རེད། ད་ཡ་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། ཁོང་ཁྲོ་གིས་སོ་སོ་ལ་དཀའ་ངལ་ག་རེ་བཟོ་གི་རེད་གསུངས་ཡོང་དུས་ཚིག་གཉིས་ནང་ལ་བསྡུས་འདུག་བ། ཁྲོ་བའི་དགྲ་ཡི་དེ་ལ་སོགས། དགྲ་ངོ་མ་དེ་སུ་རེད་ཟེར་ན། ཁྲོ་ཁོང་ཁྲོ་དེ་རེད་གསུངས་རེད། ཁྲོ་བའི་དགྲ་ཡི་ཡ་གི་གུ་ཡི་ས་ཡི་སྦྱར་འདུག་བ། ལས་ཀ་བྱེད་པ་དེ། ཁོང་ཁྲོ་དེ་གི་ལས་ཀ་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན་གསུངས་རེད། ཁྲོ་བའི་དགྲ་ཡི་དེ་ལ་སོགས་ལབ་པའི་སོགས་ཁོངས་ནང་ལོགས་ལ་ད་ཞེ་སྡང་དང་ཕྲག་དོག་དང་འགྲན་སེམས་དང་ང་རྒྱལ་དང་འདི་ཚོ་ཚང་མ་འདི་ནང་ལ་སོགས་ཁོངས་ནང་ལ་ཡོད་རེད། ཁྲོ་བའི་དགྲ་ཡི་དེ་ལ་སོགས་ག་རེ་བྱེད་ཀྱི་རེད་ཟེར་ན། སྡུག་བསྔལ་དག་ནི་བྱེད་པར་འགྱུར་གསུངས་རེད། ཚེ་འདི་ལ་དཀའ་ངལ་འཕྲད་ཀྱི་རེད་གསུངས་རེད། སྐྱེ་བ་ཕྱི་མ་ཡང་དཀའ་ངལ་འཕྲད་ཀྱི་རེད་གསུངས་རེད། རེད་བ། ཚེ་འདི་ཡི་དགེ་བ་ཡང་མེད་པ་བཟོ་གི་འདུག་འཕྲལ་ལ་འཁྲུངས་པའི་བསོད་ནམས་བསགས་རྒྱུ་དེ་མེད་པ་བཟོ་གི་འདུག་ཞོགས་ཀས་ཡོན་ཆབ་ཕུལ་རྒྱུ་དེ་མེད་པ་བཟོ་གི་འདུག་གསུངས་རེད། ད་ཕྱག་འཚལ་བ་དེ་མེད་པ་བཟོ་གི་འདུག་མ་ཎི་བགྲངས་པ་དེ་འདི་གིས་མེད་པ་བཟོས་ནས་ད་དུང་དཀའ་ངལ་འཕྲད་ཀྱི་འདུག་བ་གསུངས་རེད། རེད་བ། ཁྲོ་བའི་དགྲ་ཡི་དེ་ལ་སོགས། སྡུག་བསྔལ་དག་ནི་བྱེད་པར་འགྱུར། རེད་བ། འདས་པའི་རིང་ལ་ཡང་སྡུག་བསྔལ། ཨ་ནི་གྲོངས་ཚར་བའི་རྗེས་ལ་ཡང་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ནང་ལ་སྐྱེ་ཡས་ཀྱི་ད་རྒྱུ་ངོ་མ་དེ་འདི་བྱེད་ཀྱི་ཡོད་པ་ཡིན་ཙང་འདི་གིས་སོ་སོ་ལ་དཀའ་ངལ་འཕྲད་ཀྱི་འདུག་བ་གསུངས་རེད། འདི་དངོས་པོའི་གནས་ཚུལ་རེད། ཚེ་འདི་ལ་ཡང་མ་སྐྱིད་པ་བཟོས། ཉིན་རེ་ཉིན་རེ་མ་སྐྱིད་པ་བཟོས། རེད་བ། ཤི་ཚར་བའི་རྗེས་ལ་ཡང་མ་སྐྱིད་པ་བཟོས། རེད་བ། མ་སྐྱིད་པ་བཟོས་པ་ཙམ་དུ་མ་ཟད་ད་དུང་གཡང་ནང་ལ་གཡུག་གི་འདུག་བ་གསུངས་རེད། གཡང་ནང་ལ་གཡུག་ངེས་ཧ་གོ་གི་གོ་གི་ད་དུང་ང་རང་ཚོ་འདི་ལ་ད་བཟོད་བསྲན་བྱས་བསྡད་པ་ཡིན་ན་ད་རྩ་བ་ཉིད་ནས་འགྲིག་གི་མ་རེད། གནས་མི་བཟོད་པའི་ཁར་ཚ་དེ་ལ་གནས་མི་བཟོད་པ་ནི་ཨ་ནི་གནས་མི་དེ་ལ་སྨད་པའི་གནས་གསུང་ཡས་དེ་སྐྱེས་བུ་དམ་པ་དེ་ཚོ་གི་དངོས་གནས་ཆེད་ལས་རྒྱབ་ས་ཅིག་རེད་གསུངས་རེད། ཁོང་ཁྲོ་ལངས་མཁན་དེ་སྡུག་ག་རེད་ཟེར་ནས་སྨད་ར་བཏང་ས་གི་ད་གཞི་ཡིན་གྱི་ཡིན་གྱི་ད་དུང་ང་ཚོ་གི་བྱམས་པོ་བྱས་ནས་སེམས་ནང་ལ་དཔེ་བྱམས་པོ་བྱས་ནས་ཉར་གྱི་འདུག་ཨ་ནི་དེའི་གཡོག་པོ་རྒྱུག་གི་འདུག་གསུངས་རེད། རེད་བ། དེའི་ཚབ་དེ་ལ་ཕ་མ་གི་གཡོག་པོ་རྒྱུག་བླ་མ་གི་གཡོག་པོ་རྒྱུག་རེད་བ། ཨ་ནི་སྐྱེ་བོ་དེ་ཚོ་གི་སྐྱེ་བོ་དེ་ཚོ་ལ་ཞབས་ཕྱི་ཞུས་པ་ཡིན་པ་ཡིན་ན་སྐྱེས་བུ་དམ་པ་གི་བསྟོད་ར་བཏང་ས་གི་གཞི་རེད་གསུངས་རེད། སྐྱེས་བུ་དམ་པ་དེ་ཚོ་གི་སྨད་ར་བཏང་ས་གི་གཞི་དེ་ལ་ང་རང་ཚོ་གི་བསྟོད་ར་བཏང་། ཨ་ནི་ང་རང་ཚོ་གི་སྐྱེས་བུ་དམ་པ་དེ་ཚོ་གི་ཨ་ནི་བསྟོད་ར་བཏང་ས་གི་གཞི་དེ་ལ་ང་རང་ཚོ་སྨད་ར་བཏང་གི་འདུག་བ་གསུངས་རེད་བ། གནད་འགག་འདི་རེད་ད། ཁྲོ་བའི་དགྲ་ཡི་དེ་ལ་སོགས། སྡུག་བསྔལ་དག་ནི་བྱེད་པར་འགྱུར། ད་འདི་མདོར་བསྡུས་ནས་ཡར་བསྡུས་པ་ཡིན་པ་ཡིན་ན་དཀའ་ངལ་འདི་འདྲ་འདི་འདྲ་སྤྲད་ཀྱི་འདུག་བ་གསུངས་རེད། ནོར་བ་མདོར་བསྡུས་ནས་ཞུ་ན། ད་བཟོད་པ་སྒོམ་པ་ཡིན་ན་ག་རེ་ཡོང་གི་རེད་སོ། ཚིག་གཉིས་འདི། གང་ཞིག་བསྒྲིམས་ཏེ་ཁྲོ་འཇོམས་པ། རེད་བ། དེ་ནི་འདི་དང་གཞན་དུ་བདེ་གསུངས་རེད། ད་ཡ། བཟོད་པ་སྒོམ་ན། ད་མདོར་བསྡུས་ནས་ཞུས་པ་ཡིན་ན་བཟོད་པ་སྒོམ་པའི་གི་ཕན་ཡོན་འདི་རྡོག་རྡོག་ཅིག་གསུངས་པ་རེད། གང་ཞིག་བསྒྲིམས་ཏེ་གསུང་ཡས་འདི། ད་གང་ཞིག་གསུང་ཡས་འདི་སྒང་འདི་ལ་ད་བཞི་པ་བག་ཡོད་ཀྱི་ལེའུ་དང་ལྔ་པ་ཤེས་བཞིན་གྱི་ལེའུ་སྒང་ལ་འགྲོ་དགོས་ས་རེད། རེད་བ། སེམས་ཅན་གང་ཞིག་གིས་ཉམས་ལེན་བྱེད་མཁན་མི་གང་ཞིག་གིས་བསྒྲིམས་ཏེ་གསུང་ཡས་འདི་ང་རང་ཚོ་བློ་བསྒྲིམས་ནས། ཁྱེད་རང་བློ་སྒྲིམ་ཤོག་བ། བློ་རྩེ་གཅིག་ཏུ་སྒྲིམ་ཤོག་བ་ཟེར་ནས་གསུང་གི་འདུག་བ། བློ་སྒྲིམ་གསུང་ཡས་འདི་སེམས་བག་ཡོད་པ་ལུས་ངག་ཡིད་གསུམ་ཨ་ནི་དྲན་པ་དང་ཤེས་བཞིན་གྱི་ཨ་ནི་དབང་དུ་སོང་བ་བྱེད་ཤོག་གསུང་གི་འདུག་བ། སྒྲིམ་གསུང་ཡས་འདི་བློ་ སྒྲིམ། བློ་སྒྲིམ་གསུང་ཡས་འདི་ཨ་ནི་བག་ཡོད་འདི་གི་ལུས་ངག་ཡིད་གསུམ་པོ་འདི་ཕར་ག་ལབ་ད་བརྟག་དཔྱད་ཡག་པོ་བྱས་པ་དེ་ལ་བློ་སྒྲིམ་གསུངས་རེད། བློ་སྒྲིམ། བག་ཡོད་དང་ཤེས་བཞིན་གྱི་བློ་སྒྲིམ་སྟེ། ཁྲོ་འཇོམས་པ་གསུང་ཡས་དེ། བློ་སྒྲིམ་གསུང་ཡས་དེ། ཨ་ནི་ལུས་ངག་ཡིད་གསུམ་དེ་ཡག་པོ་ཅིག་བག་ཡོད་དང་ཤེས་བཞིན་གྱིས་ཏག་ཏག་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན། ཨོ་ང་མི་ལ་གནོད་པ་སྐྱེལ་ཆོག་གི་མ་རེད། གང་ཡིན་ཟེར་ན་བྱང་ཆུབ་སེམས་དཔའི་བསླབ་པ་ཉམས་ལེན་བྱེད་མཁན་དེ་རེད། རེད་བ། ངས་སྐད་ཆ་སྡུག་ཅག་བཤད་ན་འགྲིག་གི་མ་རེད། ཕ་རོལ་པོ་ལ་གནོད་ཀྱི་རེད། ངས་སེམས་ནང་ལ་སྡུག་ཅག་དྲན་གྱི་ཡོད་མ་རེད། རེད་བ། ཨ་ནི་སོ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 ་ལ་མ་སྐྱིད་པ་བཟོ་གི་རེད། འོ་དེ་འདྲའི་ཅིག་གི་དྲན་པ་དང་ཤེས་བཞིན་ཡང་སེ་ཡང་སེ་བསམ་བློ་བཏང་གི་བཏང་གི་འདི་བྱས་པ་ཡིན་པ་ཡིན་ན། ཨ་ནི་ཁོང་ཁྲོ་ཟ་འཕྲོ་བྱེད་པའི་སྐབས་ལ་ཨ་ནི་ཁོང་ཁྲོ་དེ་ལ་ཁ་གཏད་བཅག་གི་ཡོད། ཁྲོ་འཇོམས་པ་གསུང་ཡས་དེ་ཁྲོ་ལབ་ཡས་དེ་ཁོང་ཁྲོ་ལ་སྦྱར། འཇོམས་གསུང་ཡས་དེ་ད་ངས་ཁོ་འཇོམས་བཞག་ཡིན། ཁོ་ངས་བཅོམ་བཞག་ཡིན། རེད་བ། དེ་རིང་ས་ཆ་གཅིག་ལ་མི་གཅིག་གིས་ཁང་པ་བཅོམ་བཞག་ལབ་ཀྱི་འདུག་བ། ཅ་ལག་རྒྱུ་དཔལ་འབྱོར་བཅོམ་བཞག་མི་ཡིས་བཅོམ་བཞག་ལབ་ཡས་དེ་མེད་པ་བཟོས་བཞག་གསུང་གི་ཡོད་རེད་བ། བཅོམ་པ་འཇོམས་པ་མེད་པ་བཟོས་པ་གཅིག་པ་རེད། རེད་བ། ཁྲོ་འཇོམས་པ་གསུང་ཡས་དེ་མ་འོངས་པ་ཡི་སྐད་ཆ་རེད། རེད་བ། ཨ་ནི་བག་ཡོད་དང་དྲན་པ་དང་ཤེས་བཞིན་ག་དུས་ཡིན་ན་ཅིག་ཁྲ་ལི་མེ་ཞིག་ཡོད་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཁོང་ཁྲོ་སྐྱེ་ཡས་ཀྱི་སེམས་དེ་ཉིད་ལ་ད་གཟབ་གཟབ་བྱས་ནས་ད་བསྲུང་བསྡད་ཀྱི་ཡོད་ས་རེད། འདི་བསྲུངས་པ་ཡིན་པ་ཡིན་ན་ཨ་ནི་སེམས་མ་སྐྱིད་པ་ཡོང་གི་མ་རེད། སེམས་མ་སྐྱིད་པ་མ་སླེབས་པ་ཡིན་པ་ཡིན་ན་སེམས་མ་སྐྱིད་པ་ལ་བརྟེན་ནས་ཨ་ནི་ཁོང་ཁྲོ་འདི་སྐྱེ་གི་ཡོད་ས་མ་རེད་བ། འདི་བ་ལ་སླེབས་ཀྱི་རེད་ད། གང་ཞིག་བསྒྲིམས་ཏེ་ཁྲོ་འཇོམས་པ། ད་འདི་འདྲས་བྱེད་ཐུབ་པ་ཡིན་ན་དེ་ནས་འདི་དང་གཞན་དུ་སྟེ། འདི་འདྲས་ཅིག་གིས་བྱས་པ་ཡིན་ན་དེ་གིས་ག་རེ་བྱེད་ཀྱི་རེད་ལབ་པ་ཡིན་པ་ཡིན་ན། འདི་དང་གསུང་ཡས་འདི་ཚེ་འདི་དང་། ད་ཚེ་འདི་བསམ་བློ་མ་རེད། ཉི་མ་འདི་དང་། ཞོགས་ཀས་འདི་དང་སྦྱར་ན་ཡང་འགྲིག་གི་རེད། རེད་བ། ད་ཚེ་འདི་ལབ་མཁན་དེ་རིང་པོ་ཞེ་པོ་བསམ་བློ་འཁོར་དགོས་རེད་བ། དེ་རིང་ཞོགས་ཀས་སེམས་ལྷོད་ལྷོད་བྱས་རེད་བ། བླ་མ་ཞིག་སྒོམ། རེད་བ། ཁ་འདོན་དགེ་སྦྱོར་ཡག་པོ་བྱས་ནས་བསམ་བློ་ཡག་པོ་བཏང་ནས་ཁ་འདོན་དགེ་སྦྱོར་ཡག་པོ་ཅིག་བྱས་པ་ཡིན་ན། འདི་སྐར་མ་15་20་རིང་གི་འདི་ཁོང་ཁྲོ་སྐྱེ་ནི་སྐྱེ་གི་མ་རེད་བ་ད། རེད་མ་རེད། ཨ་ནི་ཞོགས་ཀས་ཀྱི་ཉིན་མོ་འདི། ཨ་ནི་ཞོགས་ཀས་ཀྱི་ཉིན་མོ་འདི་སྐྱིད་པོ་བྱུང་སོང་བ། དེ་ནས་འདི་དང་། ང་ཚོ་སྐབས་ཐོག་སྐབས་ཐོག་སྐབས་ཐོག་ལ་སྦྱར་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ལ་ཨོ་ད་རེ་བ་བརྒྱབ་ན་རྒྱག་ཡ་འདུག་བ། ཉམས་ལེན་བྱས་པ་ཡིན་ན་བྱེད་ཐུབ་ས་རེད་ལབ་ཡ་བསམ་བློ་སླེབས་ཡ་ལ་ཏོག་ཙམ་ཁྱད་པར་ཡོང་ས་རེད། རེད་བ། ང་རང་ཚོ་སྒོམ་རྒྱབ་ལབ་དེ་ཆུ་ཚོད་1་འདི་འདྲས་ཅིག་སྒོམ་རྒྱབ་ན་ང་ཚོ་ལམ་སང་ཆུ་ཚོད་1་དགོས་མ་རེད། རེད་བ། སྐར་མ་15་སྒོམ་རྒྱབ་ལབ་དང་གཉིད་ཁུག་ཨེ་འདྲས་བྱེད་ཡོང་གི་རེད། ཨ་ནི་མཇིང་པ་ཚང་མ་མར་གློད་ཡོང་གི་རེད། རེད་བ། ད་ང་ཚོ་ཆུ་ཚོད་1་མི་གཞན་དག་ལ་ཁ་བཏང་ལབ་ད་ཨ་ཕ་ཆུ་ཚོད་1་ཚད་ཀྱི་ཡོད་མ་རེད། ཆུ་ཚོད་2-3་འགྲོ་བཞག་གི་རེད། འདི་ག་རེ་རེད། སྐྱེ་བ་སྔ་མ་ཡི་གོམས་འདྲིས་ཡོད་མེད་ལ་རག་ལས་བསྡད་ཡོད་རེད་བ། དེ་ཡོད་དུས་ང་ཚོ་ཁ་འདོན་དགེ་སྦྱོར་བྱེད་པའི་སྐབས་ལ་སོ་སོ་གཅིག་པུ་བསྡད་པའི་སྐབས་ལ་སོ་སོ་གི་ལུས་ངག་ཡིད་གསུམ་པོ་དེ་ལུས་ཀྱིས་ག་རེ་བྱེད་ཀྱི་འདོད་པ་བྱེད་ཀྱི་འདུག་ཨ་ནི་ཁ་གིས་ག་རེ་སྐད་ཆ་བཤད་ཀྱི་འདོད་པ་བྱེད་ཀྱི་འདུག་ད་སྐད་ཆ་བཤད་དགོས་བྱས་ན་བཤད་ས་མི་ཡོད་མ་རེད། ལུས་ཀྱིས་ཅིག་སྡུག་ཅག་ཅིག་བྱེད་དགོས་ཡོད་ན་བྱེད་ས་ཅིག་ཡོད་མ་རེད། ད་གཙོ་བོ་དེ་སེམས་སྒང་ལ་ཐུག་བསྡད་ཡོད་རེད། འདིའི་སྐབས་ལ་ད་ཨ་ནི་ཅིག་བག་ཡོད་དང་ཤེས་བཞིན་གྱིས་ཨ་ནི་སེམས་འདི་ཕར་འཁྲུག་འཁྲུག་བྱེད་ཀྱི་འདུག་ན། སེམས་འདི་ཕྱི་ལོགས་ལ་ཡེངས་འགྲོ་གི་འདུག་ན། སེམས་ཡེངས་མ་བཅུག་པ་བྱས། འཁྲུག་མ་བཅུག་པ་བྱེད་ཐུབ་པ་ཡིན་པ་ཡིན་ན། དེ་དུས་ཁྲོ་འཇོམས་པ་རེད། ཁྲོ་འཇོམས་ནས་ཞོགས་ཀས་ཀྱི་ཉིན་མོ་འདི། ཞོགས་ཀས་ཀྱི་དུས་ཚོད་འདི་ད་ཨ་ནི་སྐྱིད་པོ་ཞེ་པོ་བྱུང་བ་རེད། ད་ཨ་ནི་སང་ཉིན་བྱས། གནངས་ཉིན་བྱས། གཞེས་ཉིན་བྱས། འོ་འདི་འདྲས་ཅིག་གོམས་འདྲིས་སླེབས་པ་ཡིན་པ་ཡིན་ན། ཨ་ནི་ཁོང་ཁྲོ་འདི་མེད་པ་བཟོས་ཐུབ་པ་ཡིན་ན་ཚེ་འདི་ལ་སྐྱིད་པོ་ཞེ་པོ་ཡོང་གི་རེད་གསུངས་རེད་ད། ཨ་ནི་ལུས་པོ་བདེ་བར་གནས། རེད་བ། སེམས་སྐྱིད་པོ་ཡོད་ན་ལུས་བདེ་པོ་གནས་ཀྱི་འདུག་བ། སེམས་མ་སྐྱིད་པ་འཁྲུག་བསྡད་པ་ཡིན་ན་ལུས་པོ་འདི་ཡང་འཁྲུག་བསྡད་དགོས་པ་རེད། རྒྱུ་མཚན་ག་རེ་ཟེར་ན། སེམས་འཁྲུག་ཡོང་དུས་འབྱུང་བ་འཁྲུག་ཡོང་གི་རེད། ནང་གི་ས་ཆུ་མེ་རླུང་འབྱུང་བ་བཞི་པོ་དེ་འཁྲུག་ཡོང་གི་རེད། ས་ཆུ་མེ་རླུང་འབྱུང་བ་བཞི་འཁྲུག་ཡོང་དུས་ཕྱི་གི་ས་ཆུ་མེ་རླུང་འབྱུང་བ་འཁྲུག་དུས་ང་ཚོ་ཅིག་ཕྱི་གི་ད་འབྱུང་བའི་རྐྱེན་གྱི་དབང་གིས་རྙོག་དྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། གཅིག་པ་གཅིག་རྐྱང་རེད། ང་རང་ཚོ་གི་ནང་གི་སེམས་ཀྱི་འབྱུང་བ་ཅིག་འཁྲུག་ཡོང་དུས་ལུས་ཀྱི་འཁྲུག་ཡོང་། ལུས་དེ་འཁྲུག་ཡོང་དུས་ནད་ན་ཚ་མང་པོ་ཅིག་སླེབས། སེམས་མ་སྐྱིད་པ་བྱས། གཉིད་མ་ཁུག་ཁྲག་ཤེད་འཕར། རེད་བ། འོ་དེ་འདྲས་ཅིག་ཡོང་བསྡད་ཡོད་རེད་བ། འོ་དེ་ལུས་དང་སེམས་ལ་དཔེ་ཁྱད་པར་ཡོད་རེད། སྐུ་མདུན་རང་གིས་གསུངས་ཡོད་རེད་འདི་ནང་ལ། རེད་བ། རེད་བ། གང་ཞིག་དེ་ནས་འདི་དང་གཞན་དུ་བདེ་གསུངས་ཡོད་དེ། ཚེ་འདི་ལ་སྐྱིད་པོ་ཡོད་པ་མ་ཟད། སྐྱེ་བ་ཕྱི་མ་གཞན་ལབ་མཁན་དེ་སྐྱེ་བ་ཕྱི་མ། སྐྱེ་བ་ཕྱི་མ་ཡང་བདེ་པོ་སྐྱིད་པོ། རེད་བ། ཡོང་གི་རེད་གསུངས་རེད། ད་བདེ་པོ་སྐྱེ་བ་ཕྱི་མ་བདེ་པོ་དང་སྐྱིད་པོ་ཡོང་བ་ཡིན་པ་ཡིན་ན། ད་སྐྱེ་བ་ཕྱི་མ་མི་ལུས་ཐོབ་ཀྱི་ཡོད་པ་གཏན་འཁེལ་ཚར་རེད་ད། རེད་བ། གང་ཡིན་ཟེར་ན། དགེ་བ་གང་བསགས་པ་དེ་ཉིད་ཁོང་ཁྲོ་འདི་གིས་རྩ་མེད་བཟོས་མ་བཅུག་པ་རེད་བ། རེད་བ། ཁོང་ཁྲོ་སྐྱེ་འགྲོ་བྱས་སོང་ན་ཨ་ནི་བག་ཡོད་དང་ཤེས་བཞིན་གྱིས་ཕར་ཁ་གཏད་བཅག་རེད་བ། སེམས་འདི་གིས་སྡུག་ཅག་འདི་དྲན་འགྲོ་བྱས་དུས་ནི་ཡང་ཤེས་བཞིན་གྱིས་ཕར་ཁ་གཏད་ཅིག་བཅག་འདི་ཡོང་དུས་ཚེ་འདི་ལ་སྐྱིད་པོ། ལུས་བག་ཕེབས་པ། ལུས་བདེ་བར་གནས་པ། ཨ་ནི་ལུས་བདེ་བར་གནས་པ་ཡིན་པ་ཡིན་ན་ཨ་ནི་སྡིག་པ་བསགས་ས་ཀྱི་གཞི་དེ་ཡོད་མ་རེད་ད། སྡིག་པ་བསགས་ས་ཀྱི་གཞི་མེད་ན་ཨ་ནི་སྐྱེ་བ་ཕྱི་མ་དེ་ལ་ཨ་ནི་མི་ལུས་བདེ་ཐང་དང་ཨ་ནི་ག་རེ་ཞུ་དགོས་རེད་ད། སྐྱེ་བ་བཟང་པོ་ཞིག་ལེན་ལ་གཏན་འཁེལ་བ་རེད་བ། འོ་འདི་གསུང་གི་ཡོད་རེད། དེ་ནི་འདི་དང་གཞན་དུ་བདེ་གསུངས་ཡོད་རེད། ད་འདི་བ་འདི་ལ་སྐུ་མདུན་རང་གིས་དེ་འགྲེལ་བཤད་དེ་རོབ་ཀློག་བཞག་པ་ཡིན་པ་ཡིན་ན། ཞེས་འོ་ན། བཟོད་པའི་ཕན་ཡོན་གང་ཡོད་དམ་སྙམ་ན། ད་བཟོད་པའི་གི་ཕན་ཡོན་ག་རེ་ཡོད་ལབ་པ་ཡིན་པ་ཡིན་ན་གསུངས་རེད། གང་ཟག་གང་ཞིག་དེ་རེད་དོ། མི་སུ་འདྲ་ཞིག་ཉམས་ལེན་བྱེད་མཁན་གྱི་གང་ཟག་གང་ཞིག་ཡིད་རབ་ཏུ་བསྒྲིམས་པའི་སྒོ་ནས་སོ། ཡིད་ལབ་ཡས་དེ་སེམས། དེ་བ། གང་ཞིག་བསྒྲིམས་གསུང་ཡས་དེ་ད་གིན་ངས་སེམས་ལ་སྦྱར་ཡིན་པ། ད་འདི་སྐྱབས་མགོན་རིན་པོ་ཆེ་ཡིད་ལ་སྦྱར་བ་རེད། སེམས་དང་ཡིད་གཅིག་པ་རེད། རེད་བ། ཡིད་རབ་ཏུ་བསྒྲིམས་པའི་སྒོ་ནས། བསྒྲིམས་ལབ་མཁན་དེ་ད་ཕར་ཚུར་མ་གློད་པ། ཡག་པོ་བྱས་ནས་བསྒྲིམས་ཤོག་ཨ། བློ་བསྒྲིམས་ཤོག་ཨ། ང་ཚོ་ག་ཡོད་མ་རེད་ད་ལབ་ཀྱི་འདུག་བ། འོ་དེ་གསུངས་རེད། བློ་བསྒྲིམས་པའི་སྒོ་ནས་ཁྲོ་བ་ལབ་ན་ཁོང་ཁྲོ། ཞེ་སྡང་སྐབས་མི་སྟེར་བ། ཁོང་ཁྲོ་དང་ཞེ་སྡང་ལ་གོ་སྐབས་མ་སྤྲད་པ་བྱས། ང་རང་ཚོ་ཁོང་ཁྲོ་དང་ཞེ་སྡང་ལ་གོ་སྐབས་ཞེ་པོ་སྤྲད་ཀྱི་ཡོད་རེད་ད། རེད་བ། ཁོང་ཁྲོ་ཞེ་སྡང་ཕྲག་དོག་འགྲན་སེམས་ཚང་མ་ལ་ང་ཚོ་གོ་སྐབས་སྤྲད་བསྡད་པ་ཡིན་ཙང་ཁོ་ས་ཆ་ག་ཚོད་ཞབས་རུ་འཁྲབ་འཁྲབ་རེད། ད་བྱམས་པ་དང་བརྩེ་བ་ལ་གོ་སྐབས་ཁྱོན་ནས་སྤྲད་ཀྱི་ཡོད་མ་རེད། རེད་བ། རང་གཅེས་པར་འཛིན་པའི་གཅེས་འཛིན་ད་ང་ཡི་བ་དང་ང་དང་ང་ཡི་བ་ལ་གོ་སྐབས་སྤྲད། གཞན་གཅེས་པར་འཛིན་པའི་གཅེས་འཛིན་དང་ཨ་ནི་བྱམས་པ་དང་བརྩེ་བ་ལ་ང་ཚོ་གོ་སྐབས་མ་སྤྲད་པ་ཡིན་ཙང་ང་ཚོ་དེ་ལྷག་པ་རེད་གསུངས་རེད། ད་ཁོང་ཁྲོ་དང་ཞེ་སྡང་ལ་གོ་སྐབས་སྤྲད་ཀྱི་ཡོད་མ་རེད་ཟེར། དེ་ཁྲོ་བ་དང་ཞེ་སྡང་ལ་སྐབས་མི་སྟེར་བ་གསུང་ཡས་དེ་གོ་སྐབས་མ་སྤྲད་པ་བྱས། ཁྲོ་བ་འཇོམས་པར་བྱེད་པ་དེ་ནི་དེ་ཁྲོ་བ་ལབ་ཡས་དེ་ཁོང་ཁྲོ་དེ་མེད་པ་བཟོས་པ་དེ་ནི། དེ་ནི་གསུང་ཡས་དེ་གང་གི་ཚིག་འགྲེལ་རྒྱག་པ་དེ་ནི་ཚེ་འདི་དང་དེ་འདུག་བ། འདི་དང་ལ་ཚེ་འདི་དང་ད་གིན་ངས་ཉི་མ་རེ་རེ་ལ་དཔེ་སྦྱར་བ་རེད་བ། སྐྱབས་མགོན་རིན་པོ་ཆེ་ཚེ་འདི་དང་ཚེ་གཞན་གསུང་ཡས་དེ་ཚེ་རབས་གཞན་སྐྱེ་བ་གཞན་རྣམ་པ་ཐམས་ཅད་དུ་སྐྱེ་བ་ཕྱི་མ་གཅིག་པུ་མེད་པ་སྐྱེ་བ་ནས་སྐྱེ་བ། ཨ་ནི་ང་ཚོ་མི་ལུས་བཟང་པོ་ཐོབ་ཀྱི་རེད་གསུངས་རེད། སྐྱེ་བ་ནས་སྐྱེ་བ་མི་ལུས་བཟང་པོ་ཞིག་ཐོབ་པ་ཡིན་པ་ཡིན་ན་ཨ་ནི་སྐྱེ་བ་ནས་སྐྱེ་བ་ཨ་ནི་སོ་སོའི་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་མཇལ་གྱི་རེད། བླ་མ་དེའི་སྐུ་མདུན་ནས་གསུང་ཆོས་ཞུ། ཨ་ནི་སོ་སོ་གི་རྒྱུད་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྐྱེ་ཡས་ལ་འདི་འདྲ་ཡོང་གི་རེད་གསུངས་རེད། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་བརྩོན། གདུལ་བྱ་ཇི་སྙེད་གོ་འཕང་མྱུར་ཐོབ་ཤོག་གསུང་ཡས་དེ་དང་ཏག་ཏག་འབྲེལ་བ་ན། ཁ་ལོར་དུ་མཐུད་ཐུབ་ཀྱི་རེད། དེ་ཡོད་དུས་ང་རང་ཚོ་ཆོས་ཉམས་ལེན་བྱས་པ་ཡིན་པ་ཡིན་ན། ཆོས་ཉན་པ་ཡིན་པ་ཡིན་ན་ཚེ་འདི་གཅིག་པུ་དོན་དག་རེད་མི་འདུག་བ། སྐྱེ་བ་ཕྱི་མ་ཡི་དོན་དག་ཚེ་རབས་ནས་ཚེ་རབས་ཨ་ནི་བདེ་འགྲོའི་ལྷ་དང་མིའི་གོ་འཕང་ཐོབ་པའི་སོ་སོ་གིས་ཐུབ་པ་ཡིན་པ་ཡིན་ན་འཁོར་བ་ལས་ཐར་ཐུབ་པའི་དེ་ལས་ཡང་ཐུབ་པ་ཡིན་པ་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་པའི་དེ་ལས་ཡང་ཐུབ་པ་ཡིན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པའི་འདུག་བ། རེད་བ། ད་འདི་རྣམ་པ་ཚོ་ལ་ད་འདི་དོགས་པ་སླེབས་ཀྱི་ཡོད་མ་རེད། ངའི་ངོ་ཤེས་པ་ཆོས་གྲོགས་དབྱིན་ཇི་ཁ་ཤས་ཤིག་ཡོད་རེད། རེད་བ། ང་ལ་སྐད་ཆ་དྲིས་ཀྱི་རེད། གལ་སྲིད་ང་བྱང་ཆུབ་ཀྱི་སེམས་སྐྱེས་པ་དང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཡང་བསྐྱར་མི་ལུས་ལེན་རག་གི་རེད་པས་ཟེར་ནས་ལབ་ཀྱི་རེད། ང་ལ་སྐད་ཆ་དྲིས་ཀྱི་རེད། ངས་ནི་ཡིན་དང་ཡིན་ལབ་ཡོད། རེད་བ། བྱང་ཆུབ་ཀྱི་སེམས་ལབ་མཁན་འདི་ཨ་ནི་གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་འདུན་པ། གཞན་ལ་ཕན་པ་སྒྲུབ་པའི་གི་རྒྱུ་བྱས་པ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེ་དགོས་པ་རེད། ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ལབ་མཁན་འདི་ཨ་ནི་གཞན་ལ་ཕན་པ་ཕུན་སུམ་ཚོགས་པ་ཡོངས་རྫོགས་སྒྲུབ་པའི་གི་ནུས་པ་ཡོང་ཡག་གི་ཆེད་དུ་སྟོང་པ་ཉིད་རྟོགས་པའི་ཤེས་རབ་སྒོམ་དགོས་པ་རེད། དེ་ཡོད་དེ་རྒྱུ་དེ་ཉིད་ལ་བརྟེན་ནས་ཡང་བསྐྱར་འཁོར་བའི་གནས་ནང་ལ་སྐྱེ་བ་ལེན་ནས་ཨ་ནི་མི་ལ་ཕན་པ་སྒྲུབ་ཐུབ་ཀྱི་རེད་ཟེར་ནས། དཔེར་ན་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ་ཟེར་ནས་ངས་དཔེ་སྦྱར་བ་རེད། དེ་ཡོད་དེ་རྣམ་པ་ཚོ་ལ་ཡང་ད་ཡང་ང་འཁོར་བ་ལས་ཐར་ན་ད་མོག་མོག་ཞིམ་པོ་ཟ་ཡ་རག་གི་མ་རེད། འཁྱམ་འཁྱམ་ཟ་ཡ་རག་གི་མ་རེད། རེད་བ། ཀེམ་པིང་འགྲོ་ཡ་རག་གི་མ་རེད། འོ་དེ་འདྲའི་བསམ་བློ་མ་རེད། འདི་གནད་འགག་ཅིག་རེད། རེད་བ། ང་རང་ཚོ་གིས་གཞན་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ལབ་ཡས་ཀྱི་རྒྱུ་ནུས་པ་ད་ག་རང་ལ་བརྟེན་ནས་ཨ་ནི་ང་རང་ཚོ་སངས་རྒྱས་ཚར་བའི་རྗེས་ལ་ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ནང་བཞིན་འཛམ་བུ་གླིང་འདིར་སྐྱེ་བ་ལེན་གྱི་ཡོད་པ་གཏན་འཁེལ་ས་རེད། ད་འཛམ་བུ་གླིང་འདིར་སྐྱེ་བ་ལེན་གྱི་རེད་དེ། འཁོར་བ་ནང་ལོགས་ལ་སྐྱེ་བ་ལེན་དགོས་པ་མ་རེད། འཁོར་བའི་གནས་ནང་ལ་སྐྱེ་བ་ལེན་པ་རེད་མ་གཏོགས་འཁོར་བ་ནང་ལ་སྐྱེ་བ་ལེན་གྱི་མ་རེད། འཁོར་བ་ནང་ལ་སྐྱེ་བ་ལེན་གྱི་ང་རང་ཚོ་དེ་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་ལེན་པ་རེད། འཁོར་བ་ནང་ལོགས་ལ། ད་སངས་རྒྱས་ཚར་བའི་རྗེས་ལ་ལས་དང་ཉོན་མོངས་ཀྱི་རྒྱུ་བྱས་ནས་སྐྱེ་བ་ལེན་དགོས་པ་མ་རེད། ཨ་ནི་རྒྱུ་ག་རེ་ལ་བརྟེན་ནས་སྐྱེ་བ་ལེན་གྱི་རེད་ལབ་པ་ཡིན་པ་ཡིན་ན། བྱམས་པ་དང་སྙིང་རྗེ་ཡིས་ཀུན་ནས་བསླངས་ནས་ཨ་ནི་སྐྱེ་བ་ལེན་གྱི་རེད་གསུངས་རེད། དཔེ་ཅིག་ཞུས་པ་ཡིན་ན་ང་རང་ཚོ་སྤུ་གུ་ཆུ་རྐྱལ་ས་དེ་འདྲ་ལ་འདུག་བ། ད་སུའི་མིང་རྩེ་ས་དེ་འདྲ་ལ་རེད་བ། ཨ་ནི་སྤུ་གུ་དེ་ཚོ་རྩེད་མོ་རྩེ་བསྡད་ས་བྱས། ཨ་ནི་གཡས་གཡོན་དང་ཟུར་དང་ལ་ཡང་དེ་ག་རེ་ཟེར་ལའིཕ་གཱཌ་ཡིན་ན་གཅིག་སྲུང་གི་འདུག་བ། ཁོ་རང་ཚོ་ག་ཡོད་རེད། ཆུ་གི་འཁྲིས་ལ་བསྡད་བསྡད་ཡོད་རེད། ཡར་ལྟ་མར་ལྟ་བསྡད་བསྡད་ཀྱི་འདུག་བ། གཞན་དག་དེ་ཚོ་ཆུ་རྐྱལ་བསྡད་ཡོད་རེད། ད་ལའིཕ་གཱཌ་གི་བསམ་བློ་ག་རེ་ཟེར་ལས་ཀ་ག་རེ་ཟེར་ན། གལ་སྲིད་མི་ལྡིང་པ་ཡིན་ན་ལམ་སང་མཆོངས་ནས་སྤུ་གུ་ཡར་ལེན་གྱི་ལས་ཀ་དེ་ལའིཕ་གཱཌ་གི་འདི་རེད་བ། ད་འོ་དཔེ་དེ་ནང་བཞིན་རེད། ང་ཚོ་སངས་རྒྱས་པ་ཡིན་པ་ཡིན་ན་འཁོར་བའི་གནས་རྒྱ་མཚོ་གི་འཁྲིས་ལ་སྐྱེ་བ་ལེན་གྱི་རེད་མ་གཏོགས་རྒྱ་མཚོ་ནང་ལ་སྐྱེ་བ་ལེན་གྱི་མ་རེད་གསུངས་རེད། རྣམ་པ་ཚོ་མཁྱེན་སོང་ངས། འོ་དེ་གནད་འགག་ཆེན་པོ་ཅིག་རེད། དེ་མེད་ན་ཁྱེད་ཚོ་འཁོར་བ་ལས་ཐར་ཚར་བའི་རྗེས་ལ་ད་དཀོན་མཆོག་ཚོ་མོག་མོག་ཁ་ལག་དེ་ཚོ་ཞིམ་པོ་ཟ་ཡ་རག་གི་ཡོད་པ། ད་ལྟ་དེ་རྒྱག་རེས་རྒྱག་གི་ཁ་ལག་ཞིམ་པོ་ཟ་ཡ་རག་གི་འདུག་ཁྱད་མེད་འདུག་རེད་བ། འོ་དེ་འདྲས་ཀྱི་བསམ་བློ་འཁོར་བ་ཡིན་པ་ཡིན་ན་འདི་འཁོར་དགོས་མ་རེད་ཞུ་གི་ཡོད་རེད་བ། དེ་དུས་སྐྱེ་བ་ལེན་སྟངས་ལ་གཉིས་ཡོད་རེད། ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་ལེན་སྟངས་གཅིག་དང་། སྙིང་རྗེ་དང་སྨོན་ལམ་གྱི་དབང་གིས་སྐྱེ་བ་ལེན་སྟངས་གཉིས། ང་རང་ཚོ་ད་ལྟ་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་ལེན་བསྡད་ཡོད་རེད། བྱང་ཆུབ་སེམས་དཔའ་དེ་ཚོ་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་ལེན་དགོས་མ་རེད། སྙིང་རྗེ་དང་སྨོན་ལམ་དབང་གིས་སྐྱེ་བ་ལེན་པ་རེད། དཔེར་ན་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ་གསུངས་རེད། མཁྱེན་སོང་ངས། ག་རེ་ཟ། འཕགས་པས་ན་དང་རྒ་བ་དང་། འཆི་བའི་སྡུག་བསྔལ་རྩད་ནས་སྤངས་གསུངས་རེད། རེད་བ། ག་རེ་ཟ། ཚིག་དེ་འགྲོ་མ་སོང་། ད་ལྟ་ཞལ་འདོན་གཅིག་ཡོད་རེད། བྱང་ཆུབ་སེམས་དཔའ་དེ་ཚོ་སྐྱེ་བ་ལེན་ཡས་དེ་སྙིང་རྗེ་དང་སྨོན་ལམ་གྱིས་སྐྱེ་བ་ལེན་གྱི་རེད། སྙིང་རྗེ་དེ་སེམས་ཅན། སྙིང་རྗེ་དང་སྨོན་ལམ་གྱི་དབང་གིས་གསུང་ཡས་དེ། སྙིང་རྗེ་དེ་འཁོར་བ་ལ་གནས་དེ་ཉིད་སྡུག་བསྔལ་ཅན་གྱི་སེམས་ཅན་དེ་ཉིད་ངས་བྲལ་བ་བྱེད་ཀྱི་ཡིན། ངས་མ་བྲལ་ན་སུས་བྱེད་ལབ་ཡས་བསམ་བློ་སྙིང་སྟོབས་ཆེན་པོ་ཞེ་པོ་ཡོད་ཙང་། དེ་གི་དབང་གིས་ཨ་ནི་སྐྱེ་བ་ལེན་གྱི་རེད་གསུངས་རེད། མཁྱེན་སོང་ངས། རེད་བ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་གསུང་ཡས་འདི་སྙིང་རྗེ་ཚད་མེད་རེད་བ། ཨ་ནི་དེ་སྡུག་བསྔལ་ལས་བྲལ་བར་བྱེད་པ་དེ་བདག་གིས་བྱའོ་ལབ་ཡས་འདི་ཨ་ནི་སྙིང་རྗེ་ཆེན་པོ་འདི་རེད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་གསུང་ཡས་འདི་བྱམས་པ་ཚད་མེད་བྱས། ཨ་ནི་བདེ་བ་དང་ལྡན་པར་གྱུར་ཅིག་སྡུག་བསྔལ་བདེ་བའི་རྒྱུ་དང་འཕྲད་པར་བྱེད་པ་དེ་བདག་གིས་བྱེད་ཀྱི་ཡིན་ལབ་ཡས་འདི་ཨ་ནི་བྱམས་པ་ཚད་མེད། མཁྱེན་སོང་ངས། འོ་འདི་རེད། དེ་ཡོད་དུས། ང་ཚོ་ད་ལྟ་བྱང་ཆུབ་སེམས་དཔའ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ད་བསམ་བཞིན་དུ་སྐྱེ་བ་བཞེས་མཁན་ཚང་མ་ཨ་ནི་སྙིང་རྗེ་དང་སྨོན་ལམ་གྱི་དབང་གིས་སྐྱེ་བ། སྨོན་ལམ་གསུང་ཡས་འདི་ད་ངའི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་སེམས་ཅན་གྱི་དོན་དག་འགྲུབ་པར་ཤོག་ཅིག་ཟེར་ནས་ད་ལྟ་སྐྱབས་མགོན་ཡིད་བཞིན་ནོར་བུ་གིས་འདི་གསུང་གི་འདུག་བ། ཨ་ནི་ག་རེ་ཟ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་གསུང་ཡས་འདི་རེད་བ། འདི་སྒང་འདི་ལ་སྤྱོད་འཇུག་ནང་ལ་ཡང་གསུངས་རེད། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཉལ། སེམས་ཅན་དཔག་ཏུ་མེད་པ་ལ། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་གསུང་ཡས་འདི་དཔེ་སྨོན་ལམ་ཆེན་པོ་རེད་འདུག་བ། ས་མེད་ས་དེ་ལ་ང་ས་ལ་སྐྱེ་བ་ལེན་པར་ཤོག་ཆུ་མེད་ས་དེ་ལ་ཆུ་ལ་སྐྱེ་བ་ལེན་པར་ཤོག་རླུང་མེད་ས་ལ་རླུང་ལ་སྐྱེ་བ་ལེན་པར་ཤོག་རེད་བ། མེ་མེད་ས་དང་མེ་ལ་སྐྱེ་བ་ལེན་པར་ཤོག་ཟེར་ནས་རེད་བ། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ལ། ཨ་ནི་ག་རེ་ཟ། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་གསུང་ཡས་འདི། འོ་འདི་འདྲའི་ཅིག་གི་སྨོན་ལམ་སྟོབས་ཆེན་པོ་ཞེ་པོ་བསྐྱོན་ཡོད་པ་ཡིན་ཙང་། ཨ་ནི་འཛམ་བུ་གླིང་འདི་ལ་འཁོར་བའི་གནས་ལ་སྐྱེ་བ་ལེན་ནས་སེམས་ཅན་གྱི་འགྲོ་དོན་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་རེད་གསུངས་ཏེ། ང་རང་ཚོ་ཡིན་པ་ཡིན་ན་ཡང་ག་དུས་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བའི་གི་ཨ་ནི་རྒྱན་བཏབ་ནས་ང་རང་ཚོ་ཆོས་སྒྲུབ་དགོས་རེད་གསུང་ཡས་དེ་གནད་འགག་འདི་ལ་ཐུག་ཡོད་ས་རེད། རྣམ་པ་ཚོ་མཁྱེན་སོང་ཡ། འོ་འདི་རེད། ད་དེ་འདྲས་ཀྱི་བསམ་བློ་ཞིག་བཏང་ད། ད་ང་རང་ཚོ་སྐྱེ་བ་ལེན་བསྡད་ཡོད་རེད། ད་ལྟ་ཚེ་འདི་ལ་སྐྱེ་བ་ལེན་པ་དེ་འགྲིག་གི་ཡོད་མ་རེད། སྐྱེ་བ་ལེན་འགྲིག་བསྡད་ཡོད་རེད། རེད་བ། སྤྱིར་བཏང་ནི་མིའི་སྐྱེ་བ་ལེན་ཚད་ཚང་མ་མ་འགྲིག་པ་རེད་པས་ལབ་ན་འདི་ཡང་མ་རེད། འགྲིག་ཡོད་རེད་ལབ་ན་འགྲིག་གི་ཡོད་མ་རེད། རེད་བ། ཁ་ཤས་མིའི་སྐྱེ་བ་ལེན། རེད་བ། ག་དུས་ཡིན་ན་མི་ལ་གནོད་པ་སྐྱེལ་ཡ་དང་། ཨ་ནི་མི་གསོད་རེས་བྱེད། མི་ལ་འཕྲོག་བཅོམ་བྱེད། མགོ་སྐོར་དང་འདི་འདྲས་བྱེད་མཁན་གང་བསྡད་ཡོད་རེད་བ། ད་འདི་མིའི་སྐྱེ་བ་ལེན་པ་འདི་ལེན་པ་ལས་མ་ལེན་པ་ཡག་གི་རེད་བ། རེད་བ། ད་དམྱལ་བ་ནང་ལ་འགྲོ་གི་ཡོད་པ་ནི་ཐག་ཆོད་པ་རེད། ད་ང་རང་ཚོ་སྐྱེ་བ་ལེན་པ་འདི་ཡང་ལེན་གོ་ཆོད་པ་བྱེད་ཡས་འདི་སོ་སོ་གི་ལག་པ་ལ་ཡོད་རེད་བ། རེད་བ། སྐབས་རེ་དྲན་གྱི་ཡོད་རེད་བ། ང་རང་རང་ལ་དཔེ་བཞག་ནས་ཞུ་གི་ཡོད་ད། རེད་བ། ང་སྔོན་མ་ལུང་པ་ཁུ་སྐྱོད་ལ་བསྡད་པའི་སྐབས་ལ། ད་སྐྱབས་མགོན་རིན་པོ་ཆེ་སྐུ་པར་ཕལ་ཆེར་དགུང་ལོ་25གི་སྐུ་པར་རེད་ཤག་ད་ལྟ་ཚོན་ཁྲ་མེད་མཁན་ཅིག་ཡོད་རེད། འདི་དང་ཨ་ནི་རྒྱལ་དབང་ཀརྨ་པ་རིན་པོ་ཆེ་སྐུ་གོང་མ་གི་སྐུ་པར་གཉིས་སྦྱར་ནས་པར་ཀྲམ་ཅིག་བསྒྲིགས་བཞག་ཡོད་རེད། ད་རྙིང་པ་རྙིང་པ་རེད། རེད་བ། ད་འདི་ཡིད་བཞིན་ནོར་བུ་རེད། འདི་རྒྱལ་བ་ཀརྨ་པ་རེད་ཟེར་ནས་ད་ང་ཚོ་ངོ་ཤེས་ཀྱི་ཡོད་རེད། རེད་བ། རྒྱལ་བ་རིན་པོ་ཆེ་མཇལ་ཁ་རག་གི་རེད་པས། རེད་བ། དེ་འདྲས་ཅིག་གི་ད་གསུང་ཐོས་རག་གི་རེད་ཟེར་ནས་བསམ་བློ་སྣ་གཅིག་ཡོད་མ་རེད། རེད་བ། ད་ལྟ་བསམ་བློ་བཏང་ཡོང་དུས་ཨོ་སྐྱེ་བ་སྔ་མ་བསོད་ནམས་ཡག་པོ་ཅིག་བསགས་བཞག་ཟེར་ནས་སོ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 ་སྤོབས་པ་ཅིག་བྱེད་ཀྱི་ཡོད། དེ་ཙམ་དུ་མ་ཟད་བླ་མ་འདི་འདྲས་ཅིག་མཇལ་རྒྱུ་རག་པ་འདི་དངོས་གནས་ང་རང་ཚོ་ཚང་མ་གིས་སོ་སོའི་སྒེར་ལ་བསམ་བློ་བཏང་པ་ཡིན་ན་ད་ག་རང་དྲན་གྱི་ཡོད། སྐྱེ་བ་ནས་སྐྱེ་བ་བླ་མ་འདི་གི་རྗེས་སུ་མི་འབྲལ་བར་ཤོག་ཟེར་ནས་རེད་བ། རེད་བ། ཨོ་དེ་འདྲས་ཅིག་བསམ་བློ་བཏང་རྒྱུ། དེ་ནང་བཞིན་ང་རང་ཚོ་ཚེ་འདི་ལ་སྤྱི་ཡོངས་ཀྱི་བསམ་བློ་བཏང་པ་ཡིན་ན་ནི། ང་རང་ཚོ་གཅིག་བོད་མི་རིགས་ཡོངས་རྫོགས་ཀྱི་ད་བསོད་ནམས། ཐུན་མོང་གི་བསོད་ནམས་ཀྱི་ད་འབྲས་བུ་འདི་ཨ་ནི་བོད་ས་ཤོར་བ་རེད། རེད་བ། ཡང་ང་ཚོ་གཅིག་རྐྱེན་ངན་ལམ་དུ་བསམ་བློ་བཏང་པ་ཡིན་ན། རྐྱེན་ངན་གྲོགས་ཤར་ལ་བསམ་བློ་བཏང་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་འདི་ལ་དངོས་གནས་ཡོངས་སུ་གྲགས་བསྡད་པ། འཛམ་གླིང་གི་ཞི་བདེའི་དེད་དཔོན། ཨ་ནི་འཛམ་བུ་གླིང་གི་ད་ཨ་ནི་སློབ་སྟོན་ཞུ་ས་གི་ད་ཞི་བདེ་གི་སློབ་དཔོན་ཆགས་པ་འདི་རྐྱེན་ངན་གྲོགས་ཤར་སོ་ར་རེད་བ། འཛམ་བུ་གླིང་གི་ནང་ལ་ཆོས་ལུགས་མང་པོ་ཞེ་པོ་ཡོད་རེད་དེ། ཨ་ནི་ནང་པའི་ལྟ་གྲུབ་ལབ་ཡས་དེ་བུདྡྷ་གི་ད་ཊི་ཆིང་ལབ་དེ་ཚང་མ་གི་ད་ཆོས་ཁས་ལེན་ན་མ་ལེན་ན་ཡིད་སྨོན་བྱེད་ཀྱི་ཡོང་འདུག་བ། འདི་ང་རང་ཚོ་ཡང་སྤོབས་པ་བྱེད་འོས་པ་འདི་རེད་འདུག་བ། འོ་དེ་འདྲའི་ཅིག་གིས་སུ་ལ་འགྲེལ་བཤད་བརྒྱབ་ན་ཡང་ང་རང་ཚོ་རྒྱུ་མཚན་དང་ལྡན་པའི་ཐོག་ནས་འགྲེལ་བཤད་བརྒྱབ་འོས་པ་འདི་གི་ད་ཆོས་འདི་ཉམས་ལེན་བྱེད་ས་ཡི་ད་མི་རབས་ནང་ལ་སྐྱེས་བསྡད་ཡོད་ར་ང་རང་ཚོ། འོ་འདི་བསམ་བློ་བཏང་པ་ཡིན་ན་ཡང་སེམས་ནང་ལ་སྤོབས་པ་དང་སྤོབས་པ་དང་སྙིང་སྟོབས་ཅིག་སླེབས་ཡོང་གི་འདུག་བ། རྣམ་པ་ཚོ་ཡང་འདི་འདྲ་ཞིག་དགོངས་པ་བཞེས་ཐུབ་ན་སེམས་ནང་ལ་ག་ལ་གང་འཚམ་སྐྱིད་པོ་ཡོང་གི་འདུག་རེད་བ། འོ་འདི་རེད། དེ་ནས་ཚེ་འདི་དང་ཚེ་རབས་གཞན་རྣམ་པ་ཐམས་ཅད་དུ་བདེ་བ་ཡོང་བ་མ་ཟད། སྐྱིད་པོ་ཡོང་བ་མ་ཟད། བཟོད་པ་བསྒོམས་པས་འཕྲལ་དུ་བདེ། བཟོད་པ་སྒོམ་ཐུབ་པ་ཡིན་པ་ཡིན་ན་བཟོད་པ་བསྒོམས་པའི་འབྲས་བུ་ལ་ག་རེ་ཡོད་རེད་ལབ་པ་ཡིན་པ་ཡིན་ན་དེ། འཕྲལ་དུ། ཡིན་ན་ཡང་། འཕྲལ་དུ་ལབ་ན་སྐབས་ཁ་ཐུག་ཡིན་པ་ཡིན་ན་ཡང་སེམས་སྐྱིད་པ་རེད་བ། ཁོ་ན་བཟོད་པ་བསྒོམས་ན་སེམས་པ་སྐྱིད་པོ་ཡིན་པ་རེད་ད། སེམས་སྐྱིད་པ། སེམས་སྐྱིད་པ་ལ་བརྟེན་ནས་ལུས་བདེ་པོ་ཡོང་ཡ། འདི་མེད་ན། ལུས་བདེ་པོ་ཁྱོན་ནས་མི་འདུག་དཀོན་མཆོག་ཚོ་ཁ་སང་ཁྱེད་ང་ནས་ག་རེ་རེ་བྱས་བསྡད་ན་དཀོན་མཆོག་ཚོ་མགོ་ཡོ་འཁོར་བསྡད་མཁན་ཚོ་འདི་སྟོད་གོས་ན་བསྡད་མཁན་ཚོ་ལ་དཀོན་མཆོག་ཚོ་ཡོམ་ཡོམ་བྱེད་ཀྱི་འདུག་ལབ་ཀྱི་རེད། འདི་དུས་སེམས་ཏག་ཏག་མེད་པའི་རྟགས་རེད་ད། སེམས་ཏག་ཏག་ཆ་མ་སྙོམས་དེ་ལུས་པོ་ཆ་སྙོམས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ལུས་པོ་དེ་སེམས་ལ་བརྟེན་བསྡད་ཡོད་རེད་བ། རེད་མ་རེད། ལུས་པོ་འདི་སེམས་ལ་བརྟེན་བསྡད་པ་ཡིན་ཙང་སེམས་ཏག་ཏག་འཁྲུག་ཡོང་དུས་ལུས་པོ་འདི་འཁྲུག་ཡོང་གི་རེད། རེད་བ། སེམས་འདི་འཁྲུག་མེད་པ་ཡིན་ན་ལུས་པོ་འདི་འཁྲུག་གི་མ་རེད། ད་ཐང་ད་ཆད་ཡོང་གི་རེད། ལས་ཀ་འདི་འདྲ་བྱེད་པའི་སྐབས་ལ་ཐང་ཆད་ཀྱི་རེད་དེ་ལུས་པོ་འཁྲུག་ལབ་ཡས་དང་མ་བདེ་བ་མི་འདུག་ལབ་ཡས་དེ་ཨ་ནི་སླེབས་ཀྱི་མ་རེད་གསུངས་རེད། དེ་ཡོད་དུས་ང་ཚོ་ཁོང་ཁྲོ་འདི་མེད་པ་ཡིན་པ་ཡིན་ན་བཟོད་པ་ཞིག་སྒོམ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ལུས་བདེ་བ། ད་འདི་སྐུ་མདུན་རང་གི་མི་ཉམས་མྱོང་གི་ཐོག་ནས་དེ་ཁོང་ཁྲོ་ཞེ་པོ་ཟ་བསྡད་མཁན་མི་དེ་ག་རེ་ཟེར་ན་མགོ་ལ་སྐྲ་དཀར་ཉུང་བ་རེད་བ། ག་རེ་ཟ་བཟོད་པ་སྒོམ་མཁན་མི་དེ་མགོ་ལ་སྐྲ་དཀར་ཉུང་བ་རེད་བ། ལུས་ལ་གཉེར་མ་ཉུང་བ། འདི་རེད་འདུག་བ། ད་བཟོད་པ་སྒོམ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་འདི་བིའུ་ཊི་པར་ལར་སོགས་ཕལ་ཆེར་སྒོ་རྒྱག་པ་ཤེས་ཀྱི་རེད་བ། འདི་བྱེད་མཁན་དེ་ཚོ་རེད་བ། འོ་འདི་ཏིས་ཁག་པོ་རེད་ཡང་རེད་བ། ད་གང་ལྟར་ཡང་བཟོད་པ་སྒོམ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཚེ་འདི་ལ་ཡིན་ན་གཉེར་མ་ཉུང་བ་མང་པོ་འགྲོ་སོང་བཏང་མི་དགོས། ད་འདི་ལས་ལྷག་པ་སྐྱེ་བ་ཕྱི་མ། ད་ལྟ་དཔལ་ལྡན་ཟླ་བ་གྲགས་པས་གསུངས་པ་ནང་བཞིན་བཟོད་པས་མཛེས་ཤིང་གསུངས་རེད་བ། བཟོད་པ་སྒོམ་པ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་ཨ་ནི་སྙིང་རྗེ་པོ་སྐྱེ་གི་གཏན་འཁེལ་བ་རེད། ནག་པོ་ནག་རྐྱང་སོ་མ་གཏོགས་མཐོང་ཡ་མེད་པ་ཡིན་ན་སྙིང་རྗེ་པོ་ཞེ་པོ་ཡོད་རེད་མི་དེ། ནག་རིགས་ཁ་ཤས་ཡོང་གི་འདུག་བ་སྙིང་རྗེ། གད་མོ་བགད་དེ། སོ་མ་གཏོགས་མཐོང་ཡ་ཡོད་མ་རེད་མི་དེ་མཐོང་བདེ་པོ་ཞིག་ཡོང་གི་འདུག་བ། མི་ཁ་ཤས་ད་སྙིང་རྗེ་པོ་ཞེ་པོ་ཡོད་པ་ཡིན་ན་ཁོང་ཁྲོ་ཟ་ཚར་བའི་རྗེས་ལ་གདོང་སྙིང་པོ་ཞེ་པོ་མཐོང་ཡོང་གི་རེད། རེད་བ། ངས་སྐབས་རེ་ཞུ་གི་ཡོད་རེད་བ། ང་རང་ཚོ་མི་ལོ་གསར་དང་དེ་འདྲའི་ད་འཁྲུངས་སྐར་དེ་འདྲའི་སྐབས་ལ་ང་རང་ཚོ་ན་བཟའ་དེ་ཚོ་དངོས་གནས་ཕྲ་ཞིང་ཕྲ་བ་ཁ་ལ་ཕྲ་ཞིང་ཕྲ་བ་ལབ་པ་རེད། ད་སོ་སོ་གི་གང་ཡག་ཡག་དེ་སོ་སོ་ལ་གང་བདེ་བདེ་གང་སྙིང་རྗེ་རྗེ་གོན་དགོས་པ་རེད། ཨ་ནི་སོ་སོ་ཡི་རྒྱན་ཆ་དེ་ཚོ་གོན་རེད་བ། ཨ་ནི་སོ་སོ་ཡི་ད་དཀའ་ལས་རྒྱག་རྒྱུ་བེག་དེ་འདྲའི་ད་འདྲ་མིན་སྣ་ཚོགས་ཡོད་ར། དེ་འདྲའི་ཁྱེར། ད་འདིའི་སྐབས་ལ་ད་ཨ་ནི་ད་ངའི་ལུས་ལ་ནི་རྒྱན་ཆ་ཡག་པོ་ཞེ་པོ་གོན། ལུས་འདི་ད་སྙིང་རྗེ་པོ་ཤར་ཏེ་ངའི་སེམས་འདི་འཁྲུག་བཅུག་གི་མེད་ད་བསམ་བློ་འདི་ཁྱེར་ནས་འགྲོ་ཐུབ་པ་ཡིན་ན་ཡག་པོ་ཡོད་ས་རེད་དྲན་གྱི་ཡོད་རེད། དེ་མིན་པ་བྱས་ད་ལུས་ལ་གོན་དགོས་ཡ་ཚང་མ་གོན། འཁྱེར་དགོས་ཡ་ཚང་མ་འཁྱེར། བཤད་དགོས་ལྟ་དགོས་ཡ་ཚང་མ་ལྟ། ཨ་ནི་ཕར་འགྲོ་དུས་རླུང་འཚུབ་འཚུབ་འཚུབ་འགྲོ་བ་ཡིན་པ་ཡིན་ན་ད་ཞབས་འདྲེན་ཚང་མ་བཞག་ཚར་ད། ཨ་ནི། ག་རེ་ཟེར་ཆོས་ཁྱོན་ནས་བྱུང་ཡོད་མ་རེད། ལུས་ད་མཛེས་པོ་ཞེ་པོ་རེད་དེ་ནང་མི་མཛེས་པ་ཆགས་ཚར་རེད། ཨ་ནི་ནམ་རྒྱུན་སྙིང་རྗེ་པོ་ཡོད་པ་ཡིན་ན་གདོང་པ་ཚང་མ་ད་ཅིག་མདོག་ཉེས་པོ་སྟོན་ཡོང་གི་རེད། དེ་ཡོད་དུས་ང་རང་ཚོ་ནང་སེམས་འཁྲུག་ཡོང་དུས་ཨ་ནི་ཕྱི་ཡི་རྒྱན་ཆ་དེ་གིས་ཕན་ཡ་ག་གེ་ཡོད་མ་རེད། རེད་བ། ཕྱི་གི་རྒྱན་ཆ་ཡག་པོ་ཡོད་པ་ནང་བཞིན་ནང་གི་སེམས་དེ་ཡང་རྒྱན་ཆ་གིས་སྤྲོད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཕྱི་ནང་གི་རྒྱན་ཆ་ཡོད་པ་ནང་བཞིན་ན་ཕྱི་ཡི་རྒྱན་ཆ་གོན་པ་ནང་བཞིན་ནང་གི་རྒྱན་ཆ་ལ་ཡང་ང་རང་ཚོ་སྤོབས་པ་བྱེད་ཆོག་གི་རེད་བ། ད་འོ་འདི་རེད། མཁྱེན་སོང་། ལུས་ལ་གཉེར་མ་ཉུང་བ། ཚེ་རིང་བ་སོགས་ཡོང་རྒྱུ་རེད་ཟེར་ནས། ད་ང་རང་ཚོ་སྤྱིར་བཏང་ནས་ཚེ་རིང་པོ་ཡོད། ད་ལྟ་ལ་དབང་གནང་དུས་ཡོང་དུས་ཚེ་རིང་པོ་ཡོང་གི་རེད་བསམ་ནས་ང་ཚོ་ཚང་མ་འཚང་ཁ་ཤིག་ཤིག་འགྲོ་གི་ཡོད་རེད་བ། ཨ་ནི་དབང་གནང་ས་ལ་ནི་ཁྱོན་ནས་ཉན་གི་མ་རེད། རེད་བ། དེ་གི་དབང་གི་སྟ་གོན་དང་དེ་འདྲའི་སྐབས་ལ་ངོ་སྤྲོད་བྱེད། དབང་ངོ་སྤྲོད་བྱེད་དགོས་རེད་བ། འདི་གི་དབང་རེད། ངས་འདི་འགྲམ་ནས་ཞུས་པ་ཡིན། བྱིན་རླབས་འདི་འདྲའི་ཅིག་ཡོད་རེད། བསམ་བློ་འདི་བཏང་ན་འདི་ཡོང་གི་རེད་ཟེར་ནས་ང་ཚོ་ཁྱོན་ནས་ཉན་གི་མ་རེད། ཡང་ན་ཁ་པར་ར་སྐད་ཆ་བཤད། ཡང་ན་ཡར་ལངས་འགྲོ། ཡང་ན་མར་འགྲོ། ཡང་ན་ཕྱི་ལོགས་ལ་ཐ་མག་ར་འཐེན་ཏེ། ཡང་ན་ཕྱི་ལོགས་ལ་སྐད་ཆ་ར་བཤད། ཡང་ན་ཇ་ར་ཉོ་ག་འགྲོ་བསྡད་ཀྱི་རེད་མ་གཏོགས། བླ་མ་གི་དབང་ངོ་སྤྲོད་བྱེད་པའི་སྐབས་ལ་ཁྱོན་ནས་ཉན་གི་མ་རེད། ང་ཚོ་ཚང་མ་མ་རེད། རེད་བ། ཁ་ཤས་དེ་འདྲས་ཡོད་རེད། ད་དེ་ནས་ཡི་གེ་བླ་མ་མཇལ་ག་འདུག་ཟེར་ནས་ད་ཚེ་རིལ་སྤྲད་ཀྱི་འདུག་ལབ་པ་ཡིན་ན། ཚེ་རིལ་ག་པར་སྤྲད་ཀྱི་འདུག་དཀོན་མཆོག་དེ་རིང་འདི་ངས་གཉིས་གསུམ་ད་ཁྱེར་ནས་ཚང་མ་ལ་སྤྲད་དགོས་ཟེར་ནས་ཀུན་སློང་ད་ཆུག་ཡོད་མ་རེད་དེ། ཨ་ནི་བསམ་བློ་འདི་ཡི་གེ་པགས་ཀྱི་ཁར་རྩམ་པ་གི་སུ་ཡི་ཚེ་རིང་རང་ལ་བསམ་བློ་བཏང་། ཨ་ནི་ཡོང་ཡ་ཁོ་ར་ཡོད་མ་རེད་ད། རེད་བ། ད་ཕྲན་བུ་ཅིག་ད་དགེ་བ་བསགས་ཀྱི་ཡོད་ཀྱི་རེད་དེ། ཚེ་རིང་བ་ཡོང་ཡ་ཁོ་ར་ཡོད་མ་རེད། ད་ཡི་གེ་སོ་སོ་ཡང་ལས་ཀ་ར་ཅིག་གལ་ཆེན་པོ་ཞིག་ཡོད་པ་བྱས། ད་སྐུ་མཁྱེན་ང་ལ་སྔོན་ལ་བཏང་ད་ལབ་པ་ཡིན་ན་སྒང་དེ་བང་སྒྲིག་ཤོག་ཨ། དཀོན་མཆོག་གསུམ་འགྲིག་མ་ཡོང་ད་ཟེར་ནས་ལབ་པ་དེ་ན་ཅི་བྱེད་འདི་བྱེད་རེད། ད་རླུང་གིས་ཚོས་ཚར། དཀོན་མཆོག་གསུམ་འགྲོ་འོ་དྲན་སོང་། མི་འདི་དཀོན་མཆོག་གསུམ་དོན་མེད་ཀྱི་འདི་བྱེད་ཞི་ཐོག་ཚ་ལ་ང་རང་གི་ལས་ཀ་འདི་འདྲས་བྱེད་རེད། རླུང་འཚུབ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 ་བྱེད་དེ་རེད། ད་གཡུག་ཤོག་ཚེ་རིལ་མ་རག་ན་མ་རག་ཟེར་ནས་ལོག་འགྲོ་བ་རེད་ད། ད་གི་དབང་ཞུ་རྒྱུ་དེ་དོན་དག་ཁྱོན་ནས་མ་ཤེས་པ་ཆགས་རེད་ད། མང་ཤོས་འགྲང་གི་ཡིན་ར་ལྟད་མོ་བལྟས་ཨ། ཁྱོད་མེད་ད་དཀོན་མཆོག་གསུམ། ང་དེ་བླ་མ་གི་ཕྱག་དབང་ཅིག་རག་ན་བསམ་ནས་དེ་བྲེལ་བ་བྱས་ནས་ང་རང་ལས་ཀ་ཡོད་ནས་གླེང་ད་དཔེ་བསགས་སོང་ཟེར་ནས་རྗེས་མ་མི་དེ་མཐོང་དེ་རླུང་ལངས་ཚར་རེད་ད། རྐྱེན་འདི་འདྲས་ལ་བརྟེན་ནས་སོ་སོའི་ནོར་འཁྲུལ་ཡོད་པ་དེ་དྲན་པ་བརྗེད་ཚར་རེད། ཕ་རོལ་པོ་ལ་ཡར་ལ་བཙུགས་ཡ་འདི་འདྲས་ཡོང་བསྡད་ཀྱི་འདུག་འདི་ང་རང་སྔོན་མ་བེ་ལོ་ཅི་ནང་ལ་འདི་འདྲས་ཞིག་ང་ད་ང་རང་ལ་འཕྲད་པ་རེད། རེད་བ། ཕྱིས་སུ་དེ་ཨ་ཅེ་དེ་མཐོང་དེ་ངས་མ་བདེ་བ་བཟོ་འདྲ་བྱེད་ཀྱི་འདུག་ང་རང་ནས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུས་པ་ཡིན། རེད་བ། འོ་འདི་བཟོ་འདྲ་རེད། འོ་འདི་གཟབ་གཟབ་བྱེད་དགོས་འདུག་ང་ཚོ་ཚེ་རིང་བ། རེད་བ། བཟོད་པ་སྒོམ་དང་ཚེ་རིང་པོ་ཡོད། གང་ཡིན་ཟེར་ན་ལུས་སྐྱིད་པོ་ཡོང་གི་རེད། སེམས་སྐྱིད་པོ་ཡོང་གི་རེད། རེད་བ། སྐྱབས་མགོན་རིན་པོ་ཆེ་འདི་ཡང་སེ་ཡང་སེ་གསུང་གནང་གི་འདུག་བ། བྱམས་པ་སྒོམ། སྙིང་རྗེ་སྒོམ། རེད་བ། ཨ་ནི་སེམས་པ་གུ་ཡངས་པོ་བྱེད་དང་དེ་ཚེ་རིང་བ་ཡང་ཡིན་པ་རེད་གསུངས་རེད། ཁོང་ཁྲོ་ཚ་པོ་དང་སྲོག་རླུང་འཕར་ནས་བསྡད། ཁོང་ཁྲོ་ཚ་པོ་དང་སྲོག་རླུང་འཕར་ནས་བསྡད་ན། སྐྱིད་པོ་མེད་པས། སྐྱིད་པོ་མེད་པ་མ་ཟད། ཨ་ནི་མགྱོགས་པོ་མགྱོགས་པོ་རྒན་གོག་ཆགས་ཀྱི་རེད་གསུངས་རེད། མི་ཁ་ཤས་བུ་སོ་དོག་པོ་དེ་ཚོ་ཧ་གོ་གི་འདུག་བ། རེད་བ། སེམས་ནང་ལ་དཀའ་ངལ་ཡོད་མེད་རྣམ་འགྱུར་ལྟར་ལ་འདི་ནས་ག་ལ་གང་འཚམ་ཅིག་ཧ་གོ་ཡོང་གི་འདུག་ཨ་ནི་མི་རྒས་ཤག་ལབ་དུས་གང་བྱས་པ་རེད། ཁྱོད་མང་པོ་རྒས་ཤག་ལབ་དུས་ན་སོང་ལ་ན་མ་སོང་ག་གེ་ཅི་མ་ང་སེམས་པ་སྐྱིད་པོ་འདུག་ལབ་གི་རེད། དངོས་གནས་བྱས་ན་སེམས་ནང་ལ་སྐྱིད་པོ་ཡོད་མ་རེད། འདི་བྱས་ནས་རྒས་པ་རེད་བ། ན་ནི་ན་མ་སོང་ལབ་དགོས་པ་རེད། རེད་བ། ད་ང་སེམས་པ་སྐྱིད་པོ་མི་འདུག་ལབ་མ་ཤེས་པ་བྱས། ང་ཁོང་ཁྲོ་ཚ་པོ་ཡོད་ཟེར་ནས་ལབ་མ་ཤེས་པ་བྱས། ང་སེམས་པ་སྐྱིད་པོ་ཡོད། ང་རྒས་མེད་ཟེར་ནས་ལབ་ཡོང་དུས་ཅི་བྱེད་འདི་བྱེད་རེད་ད། ད་ཡང་ཤེལ་སྒོ་ནང་ལ་ལྟ་ག་འགྲོ་དགོས་རེད། ལམ་སང་ཁྲུས་ཁང་ནང་ལ་རེད་བ། དེ་ནི་རྒས་ཤག་ཟེར་ནས་ཨ་ནི་མི་ཡིས་རྒས་ཤག་ལབ། སོ་སོའི་ངོས་ནས་རྣམ་རྟོག་ད་ང་རྒས་ཤག་དཔེ་བསགས་སོང་ཟེར་ནས་འདི་འདྲ་འདི་འདྲ་བྱས། འདི་འདྲ་འདི་འདྲ་བྱས་ནས་མར་ཕྱི་ལོགས་ལ་ཐོན་ཡོང་དགོས་རེད། རྒས་པ་འདི་ངོ་མ་རྒས་ཡོད་རེད་ད། ཨོ་འདི་ཡོད་དེ། ང་ཚོ་ཁོང་ཁྲོ་དང་འདི་འདྲའི་མགྱོགས་པོ་རྒས་འགྲོ་གི་རེད། རེད་བ། རྒན་གོག་ཆགས་འགྲོ་གི་རེད་གསུང་གི་འདུག་བ། དེ་ལྟ་བུའི་བཟོད་པ་སྒོམ་ཚུལ་བཤད་པ་ལ་ད་འདི་གནད་འགག་རེད་ད། ད་གིན་གང་ཞིག་བསྒྲིམས་ཏེ་ཁྲོ་འཇོམས་པ། དེ་ནི་འདི་དང་གཞན་དུ་བཟོད་པ་སྒོམ་པའི་ཕན་ཡོན་འདི་འདྲ་ཡོད་པ་ཡིན་ན། ད་སེམས། ཡིད་འདི་ད་སྒྲིམ་དགོས་ཡ་འདི་སུ་ལ་སྒྲིམ་དགོས་ཀྱི་འདུག་གསུངས་རེད། མ་བསྒྲིམས་པ་ཡིན་ན་བསམ་བློ་གཟབ་གཟབ་བྱས་ནས་མ་བསྒྲིམས་པ་ཡིན་ན། ཨ་ནི་ང་རང་ཚོ་ཞེ་སྡང་དང་ཁོང་ཁྲོ་ག་ནས་སླེབས་ཀྱི་འདུག་ཟེར་ནས་ད་ཁོང་ཁྲོ་དང་ཞེ་སྡང་སླེབས་ས་ཀྱི་རྒྱུ་འདི་ངོས་འཛིན་བྱེད་དགོས་པ་རེད། ད་དཔེ་གནད་འགག་ཆེན་པོ་རེད་ཤག་འདི། དེ་མི་འདོད་བྱས་དང་གཅིག་རེད། མཁྱེན་སོང་ངས། མི་འདོད་བྱས་དང་གཅིག་རེད། འདོད་པ་ཡི་གེགས་བྱེད་པ་ལས་བྱུང་གྱུར་པ། ད་འདི་ལ་དངོས་སུ་སྟོན་རྒྱུ་འདི་གཉིས་ཡོད་རེད། རེད་བ། མི་འདོད་བྱས་དང་གསུངས་ཡོད་རེད། ད་མི་འདོད་པ་བྱས་པ་གསུངས་རེད། ད་སོ་སོ་ལ་འདོད་པ་མེད་རྒྱུ་དེ་བྱེད་ཡོང་དུས། སོ་སོ་རང་ཉིད་དང་། ད་མི་འདོད་པ་བྱེད་སྟངས་དེ་ལ་གཉིས་ཡོད་རེད། རེད་བ། སོ་སོ་ལ་མི་གཞན་དག་སོ་སོའི་འདོད་པ་མེད་རྒྱུ་དེ་མི་གཞན་དག་གིས་བྱས་པ་ཡིན་ན། སོ་སོ་སེམས་མ་སྐྱིད་པ་ཡོང་གི་རེད། ཡོང་གི་རེད་ཡོང་གི་མ་རེད། སོ་སོའི་འདོད་པ་ཡོད་མ་རེད། འདི་ལས་ཀ་དེ་བྱེད་ཀྱི་འདོད་པ་ཡོད་མ་རེད་དེ། ཨ་ནི་ཁོ་གིས་ལས་ཀ་བྱེད་ཤོག་ལབ་པ་རེད། ད་སོ་སོ་ལ་འདོད་པ་མེད་ཀྱི་མེད་ཀྱི། ཨ་ནི་སོ་སོ་ལ་བྱེད་བཅུག་པ་ཡིན་པ་ཡིན་ན། སོ་སོའི་སེམས་མ་སྐྱིད་པ་ཡིད་མི་བདེ་བ་སླེབས་ཡོང་གི་རེད་གསུངས་རེད། སེམས་ཡིད་མི་བདེ་བ་སླེབས་ཡོང་དུས་དེ་ནས་ཞེ་སྡང་དང་ཁོང་ཁྲོ་སླེབས་ཡོང་གི་རེད་གསུངས་རེད། འགྲིག་སོང་ངས། སོ་སོ་ལ་འདོད་པ་མེད་རྒྱུ་དེ་བྱེད་བཅུག་པ་ཡིན་པ་ཡིན་ན། འདོད་པ་མེད་རྒྱུ་དེ་གཅིག་བྱས་རྐྱེན་འདི་རེད། འདོད་པ་མེད་རྒྱུ་གི་རྐྱེན་བྱས་ནས་རེད་བ། འདོད་པ་མེད་རྒྱུ་དེ་གི་རྐྱེན་བྱས་ནས་ སེམས་མ་སྐྱིད་པ་ཞིག་སླེབས་ཀྱི་རེད་ཟེར་རེད། སེམས་ཡིད་མི་བདེ་བ་ཞིག་སླེབས་ཀྱི་རེད་བྱས། སེམས་ཡིད་མི་བདེ་བ་ལ་བརྟེན་ནས་ཁོང་ཁྲོ་སླེབས་ཀྱི་རེད་གསུངས་རེད་དེ། སོ་སོ་ལ་བརྟེན་ནས་རེད་ད། སོ་སོའི་འདོད་པ་མི་དགོས་དེ་བྱེད་བཅུག་པ་ཡིན་པ་ཡིན་ན། སེམས་མ་སྐྱིད་པ་ཡོང་གི་རེད། ཡིད་མི་བདེ་བ། སེམས་མ་བདེ་བ་དང་ཡིད་མི་བདེ་བ་གཅིག་པ་རེད། སླེབས་ཀྱི་རེད། དེ་ལ་བརྟེན་ནས་ཁོང་ཁྲོ་ལབ་ན་ཡང་རེད། ཞེ་སྡང་ལབ་ན་ཡང་སྐྱེ་ཡོང་གི་རེད་གསུངས་རེད། འགྲིག་སོང་ཨ། སོ་སོ་ལ། ད་སོ་སོ་ལ་ཙམ་དུ་མ་ཟད། སོ་སོ་ཙམ་དུ་མ་ཟད། ཨ་ནི་སོ་སོ་གི་དགའ་བོ་ཉེ་བོ། སོ་སོ་གི་ནང་མི། སོ་སོ་གི་སྐྱེ་དམན་ཡིན་ན་ཡང་རེད། སྤུ་གུ་ཡིན་ན་ཡང་རེད། ཁོ་ལ་ཡང་འདོད་པ་མི་དགོས་དེ་བྱེད་བཅུག་ན། ཡང་སེམས་མ་སྐྱིད་པ་སླེབས་ཀྱི་རེད་གསུངས་རེད། སེམས་མ་བདེ་བ་སླེབས་ཡོང་དུས་ཁོང་ཁྲོ་ཟ་གི་རེད་གསུངས་རེད། འགྲིག་སོང་ཡ། མི་འདོད་པ་བྱས་པ་དེ་ལ་དངོས་སུ་དེ་གཅིག་ཡོད་པ་བྱས། ད་ཕར་སྦྱར་བ་ཡིན་ན་གཉིས་སྦྱར་རེད་འདུག་བ། སོ་སོ་དང་སོ་སོ་གི་གཉེན་ཉེ་ཚན་དེ་ལ། སོ་སོ་གཅིག་བྱས། སོ་སོ་གི་གཉེན་ཉེ་ཚན་གཉིས། སུ་ལ་བྱས་པ་ཡིན་ན་ཡང་འདོད་པ་མི་དགོས་དེ་བྱས་ན་སེམས་མ་སྐྱིད་པ་སླེབས་ཀྱི་རེད་གསུངས་རེད། སེམས་མ་སྐྱིད་པ་སླེབས་ཡོང་དུས་ཞེ་སྡང་དང་ཁོང་ཁྲོ་སླེབས་ཀྱི་རེད་གསུངས་རེད། རྣམ་པ་ཚོ་འགྲིག་སོང་ཡ། མི་འདོད་བྱེད་སྟངས། འགྲིག་སོང་ཨ། མི་འདོད་བྱེད་སྟངས་ལ་དངོས་སུ་གཅིག་བྱས། སྦྱར་ཡོང་དུས་གཉིས་ལ་སྦྱར་རེད་དོ། སོ་སོ་དང་སོ་སོ་གི་གཉེན་ཉེ་ཚན་གཉིས་ལ། འདོད་པ་མི་དགོས་དེ་བྱེད་བཅུག་ན། སེམས་མ་སྐྱིད་པ། སེམས་འཁྲུག་ཡོང་གི་རེད་གསུངས་རེད། ང་འདོད་པ་མི་དགོས་མི་དགོས་བྱེད་བཅུག་ན་དཀོན་མཆོག་གསུམ་མི་དང་ང་དཔེ་ཁོང་ཁྲོ་ཟ་གི་འདུག་ཟེར་ནས་མཇིང་པ་ཡར་གཅུ་རུ་བརྒྱབ། མར་གཅུ་རུ་བརྒྱབ། གོམ་པ་བརྒྱབ་དུས་རྡེག་རྡེག་རྡེག་འགྲོ་གི་རེད། རེད་བ། རེད་བ། སྐས་འཛེག་བབས་དུས་བི་ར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 ི་མར་གཅིག་བྱས་ན་འདྲེད་བརྡར་ཤོར་ནས་མར་མགོ་བརྡབ་པའི་ཉེན་ཁ་ཆེན་པོ་ཡོང་གི་རེད། འདི་ཡོང་གི་འདུག་སྤུ་གུ་དེང་སང་གི་སྤུ་གུ་ལོ་10་ནས་20་བར་དུ་སྤུ་གུ་དེ་ཚོ་ལ་གཟབ་གཟབ་བྱས་ནས་མ་ལབ་ན་འདི་བྱེད་དང་ནོ་ལབ་འགྲོ་འགྲོ་འགྲོ་བྱས་ནས་མར་མགོ་བྱས་ནས་བརྒྱབ། ཨ་ནི་ཁ་ཤས་ཟེར་ནས་མར་རྒྱུག་ཤར་ལ་འགྲོ་གི་འདུག་རེད་བ། འོ་འདི་འདྲས་ཅིག་རྒན་པ་དེ་ཚོ་འདི་འདྲས་དེ་ཡོང་གི་མ་རེད་དེ། སྟོད་ཀྱི་ན་ཡ་དེ་འགོ་ཚུགས་ཡོང་གི་རེད་བ། འགྲིག་སོང་ཡ། འོ་འདི་རེད་ད། ཞེ་སྡང་སྐྱེ་ཡའི་རྒྱུ་དེ་ངོས་འཛིན་བྱེད་དགོས་རེད་ད། རྐྱེན། ཞེ་སྡང་སྐྱེ་ཡའི་རྐྱེན་དེ་རྒྱུ་དེ་སོ་སོ་ལ་ཡོད་པ་རེད། ཞེ་སྡང་སྐྱེ་ཡའི་རྐྱེན་དེ་ག་རེ་རེད་ཟེར་ན། མི་གཞན་དག་གིས་སོ་སོའི་དང་སོ་སོ་ཡི་གཉེན་ཉེ་ཚན་དེ་ལ་འདོད་པ་མི་དགོས་དེ་བྱེད་བཅུག་ན་སེམས་མ་སྐྱིད་པ་སླེབས་ཀྱི་རེད་གསུངས་རེད། རྐྱེན་དེ་འདོད་པ་མི་དགོས་དེ་བྱེད། དེ་ལ་བརྟེན་ནས་ཨ་ནི་སེམས་མ་སྐྱིད་པ་ཡོང་། དེ་ལ་བརྟེན་ནས་ཨ་ནི་ཁོང་ཁྲོ་དང་ཞེ་སྡང་སྐྱེ་གི་རེད་ཟེར་ནས། འགྲིག་སོང་ཡ། འདི་རྣམ་པ་ཚོ་མཁྱེན་སོང་ཡ། འགྲིག་སོང་ཨ། འོ་དེ་མི་འདོད་བྱེད་སྟངས། མི་འདོད་པ་བྱེད་པ་གཅིག་བྱས། མི་འདོད་བྱེད་སྟངས། རྗེས་མ་ནས་གྲངས་ཀ་འདི་འདྲ་བརྒྱབ་ལ་དང་དང་ལབ་ས་གང་ཡིན་པ་དེ་ལ་གྲངས་ཀ་གཅིག་གཅིག་བརྒྱབ་ན་ཧ་ལམ་གྲངས་ཀ་ཐད་འགྲོ་གི་རེད། མཁྱེན་སོང་ཡ། དང་ལབ་ཡ་ཞིག་འདུག་ཨ། མི་འདོད་བྱེད་སྟངས་ལབ་དེ་གཉིས་འགྲིག་གཉིས་ཡོད་རེད་འདི་ནང་ལ། ཁོང་ཁྲོ་སྐྱེ་ས་ཀྱི་རྒྱུ་གཉིས་ཡོད་རེད། མི་འདོད་བྱེད་སྟངས། ད་ཕར་སྦྱར་ན་ཡང་རེད། ད་འདི་མ་ཡིན་པའི་ཡང་གཞན་དག་ལ་སྦྱར་ན་ཡང་སྦྱར་ཡོད་རེད། སོ་སོའི་དང་སོ་སོའི་གི་ནང་མི་དེ་ཚོ་ལ་འདོད་པ་མི་དགོས་དེ་བྱེད་བཅུག་པ་ཡིན་པ་ཡིན་ན། སེམས་མ་སྐྱིད་པ་ཡོང་གི་རེད། སེམས་མ་སྐྱིད་པ་ལ་བརྟེན་ནས་ཁོང་ཁྲོ་དང་ཞེ་སྡང་སྐྱེ་གི་རེད་གཅིག་བཞག་རེད་བ། དེ་ནས་སོ་སོ་གི་དགྲ། སོ་སོ་མ་དགའ་ས་གི་མི་དེ་ལ། རེད་བ། ཨ་ནི་སོ་སོ་གི་འདོད་པ་མི་དགོས་དེ། རེད་བ། སོ་སོ་གི་དགྲ་དེ་ལ་ཅིག་ཁོ་ལ་འདོད་པ་ཡོད་རྒྱུ་དེ་སྒྲུབ་མ་བཅུག་པའི་ང་ཚོ་ཐབས་ཤེས་བྱེད་ཀྱི་རེད་བ། ཁོ་ལམ་འགྲོ་རྒྱུག་འགྲོ་བྱེད་ཀྱི་འདུག་ན་ལམ་འགྲོ་རྒྱུག་མ་བཅུག་ང་ཚོ་བྱེད་ཀྱི་འདུག་བ། རེད་བ། ཁོ་ཏིས་ཡར་རྒྱས་འགྲོ་རོགས་བྱེད་ཀྱི་འདུག་ན། ཨ་ནི་རྐང་པ་འཐེན་འགོ་བཙུགས་ཀྱི་འདུག་བ། ག་རེ་ཟེར་ན་ཁོ་ངའི་དགྲ་རེད་ཟེར་ནས་བསམ་བློ་བྱེད་རེད་བ། དེ་ཡོད་དུས་སོ་སོ་གི་དགྲ་དེ་ལ། རེད་བ། ཨ་ནི་འདོད་པ་ཡོད་རྒྱུ་དེ་སྒྲུབ་གྲོགས་བྱེད་ཡོང་དུས་སོ་སོ་ཡང་འདོད་པ་མི་འདོད་པ་བྱེད་ཡོང་གི་འདུག་བ། ད་དེ་ལ་བརྟེན་ནས་སོ་སོ་མ་སྐྱིད་པ་ཅིག་ཡོང་གི་རེད། དེ་ལ་བརྟེན་ནས་ཡང་ཁོང་ཁྲོ་དང་ཞེ་སྡང་འཕེལ་གྱི་རེད་གསུངས་རེད། འགྲིག་སོང་ཡ། འདི་ལ་ཁོ་སྦྱར་སྟངས་ཏོག་ཙམ་ཁྱད་པར་མ་གཏོགས་དོན་དག་གཅིག་པ་རེད། མཁན་ཆེན་ཀུན་དགའ་དབང་ཕྱུག་ལགས་ཀྱིས་འདི་འདྲས་ཅིག་སྦྱར་ཡོད་རེད། མཁྱེན་སོང་ཡ། ངས་དེ་ཀློག་པ་ཡིན་པ་ཡིན་ན་དེ། ཁོང་ཁྲོའི་ཉེས་པ་ནི་གཞན་འགའ་ཞིག་གིས་ཐོག་མར་དང་པོ་བདག་དང་བདག་གི། བདག་དང་བདག་གི་སོ་སོ་རང་དང་རང་གི་གཉེན་ཉེ་ཚན་ལ་སོགས་པ་རྡུང་རྡེག་སོགས་ཀྱི་སྒོ་ནས་རང་གི་སེམས་ལ་མི་འདོད་པ་བྱས་པ་ཟེར་ནས་རེད་བ། སོ་སོའི་དང་ད་མཁན་ཆེན་ཀུན་དགའ་དབང་ཕྱུག་ལགས་ཀྱིས་གལ་སྲིད་བརྡུངས་པ་ཡིན་ན་གསུངས་རེད། བརྡུང་བ་དང་བརྡེག་པ་དེ་འདྲས་བྱས་པ་ཡིན་པ་ཡིན་ན་སོ་སོའི་དེ་བརྡུང་བ་དང་ཉེས་དག་ཟ་ཡ་གི་འདོད་པ་སུ་གཅིག་ཡོད་མ་རེད་བ། སོ་སོའི་འདོད་པ་ཡོད་མ་རེད། སོ་སོའི་གི་གཉེན་ཉེ་ཚན་ཚོ་མི་གཞན་དག་གིས་ཉེས་དག་བཏང་ན་སོ་སོའི་འདོད་པ་ཡོད་མ་རེད་བ། དེ་ལ་བརྟེན་ནས་སེམས་མ་བདེ་བ་སླེབས་ཀྱི་རེད། སེམས་མ་བདེ་བ་ལ་བརྟེན་ནས་ཨ་ནི་ཕ་རོལ་པོ་ལ་ཁོང་ཁྲོ་དང་ཞེ་སྡང་སྐྱེ་གི་རེད་གསུངས་རེད། འདི་བྱས། ད་ལྟ་གཉིས་པ་དེ་དེ། བདག་གིས་དགྲ་ལ་བདེ་བ་བྱས་པ་སོགས། རེད་བ། སོ་སོས་མ་དགའ་ས་དེ་ལ། སྐྱིད་པོ་ཡག་པོ་ཅིག་ཁོ་ལམ་འགྲོ་ལ་རྒྱུགས་སོང་ན་སོ་སོ་འདོད་པ་ཁྱོན་ནས་ཡོད་མ་རེད། ཁོ་ཚོ་དེ་འདྲ་ལམ་འགྲོ་རྒྱུགས་མ་བཅུག་ཐབས་ཤེས་བསམ་བློ་འཁོར་གི་རེད་མ་གཏོགས། ཁོ་ལ་ལམ་འགྲོ་རྒྱུགས་བྱས་ལམ་ཁ་ང་ཚོ་རྐང་གཅིག་བསྟན་གི་མ་རེད། དེ་འདྲའི་སྡུག་ཅག་འདུག་ང་ཚོ་ཁོང་ཁྲོ་ལངས་མཁན་དེ། སོ་སོ་གི་དགྲ་དེ་རེད་བ། ཁོ་སྐྱིད་པོ་ཅིག་ཡོང་རོགས་བྱས། ཁོ་ཚོ་གཅིག་ལམ་འགྲོ་རེ་རྒྱུགས་རོགས་བྱེད་ཀྱི་འདུག་ན་འདི་ལ་ག་རེ་བྱེད་ད། སོ་སོ་ལ་འདོད་པ་ཁྱོན་ནས་ཡོད་མ་རེད་ད། གལ་སྲིད་ཁོ་ལམ་འགྲོ་རེ་རྒྱུགས་པ་ཡིན་ན་སོ་སོ་མ་སྐྱིད་པ་སླེབས་ཚར་རེད་ད། རེད་བ། ཨ་ནི་ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལ་གཡུག་ཚར་རེད་ཡང་། འོ་དེ་ལ་བརྟེན་ནས་ཡང་སེམས་མ་སྐྱིད་པ་སླེབས་ཡོང་དུས། སེམས་མ་སྐྱིད་པ་སླེབས་ཡོང་དུས་སེམས་འཁྲུག་པ་རེད། སེམས་འཁྲུག་པ་ལ་བརྟེན་ནས་ཡང་ཁོང་ཁྲོ་ཟ་གི་འདུག་ཨ་གསུངས་རེད། མཁན་ཆེན་ཀུན་དགའ་དབང་ཆེན་ལགས་འདི་འདྲས་ཞིག་སྦྱར་གནང་ཤག་མི་འདོད་བྱེད་དང་འགྲིག་སོང་ཡ། འདི་རྣམ་པ་ཚོ་མཁྱེན་སོང་མཁྱེན་མ་སོང་། མི་འདོད་བྱེད་དང་འདོད་པ་ཡི། ད་འདོད་པ་ཡི་གེགས་བྱེད་པ་ལས་བྱུང་གྱུར་པ། འདོད་པ་ཡི་གེགས་བྱེད་པ་ལས་གསུངས་རེད་ད། ད་འདོད་པ་ཡི་ལབ་ཡ་འདི་ག་རེ། སོ་སོ་སུ་ཡིན་པ་ཡིན་ན་སྐྱིད་པོ་རྒྱག་པ། སོ་སོའི་སྐྱིད་པོ་དགོས་ཀྱི་ཡོད་རེད། རེད་བ། སོ་སོའི་བདེ་བ་དགོས་ཀྱི་ཡོད་རེད། སོ་སོ་ཡི་གཉེན་ཉེ་ཚན་ལ་བདེ་བ་འདོད་ཀྱི་ཡོད་རེད་བ་ད། བདེ་བ་འདོད་པ་དེ་ལ་མི་གཞན་དག་གིས་སོ་སོ་རང་ཉིད་དང་སོ་སོ་གི་གཉེན་ཉེ་ཚན་ལམ་འགྲོ་རྒྱུག་གྲོགས་བྱེད་པའི་སྐབས་ལ་ལམ་འགྲོ་རྒྱུག་ཡ་ལ་འདོད་པ་ཡོད་རེད་བ། འདོད་པ་དེ་ལ་མི་གཞན་དག་གིས་བར་ཆད་བྱས་ན་དེ། མི་འདོད་བྱེད་དང་འདོད་པ་ཡི་གེགས་བྱེད་པ་ལས་ལ་རེད། གེགས་བྱེད་པ། གེགས་བྱས་ན། བར་ཆད་བྱས་པ་ཡིན་ན། རེད་བ། མི་གཞན་དག་གིས་སོ་སོ་ལ་ཁོ་ང་ལ་བར་ཆད་བྱས་སོང་། དོན་དག་སྒྲུབ་རོགས་ཡོད། འདི་གི་ལམ་འགྲོ་མེད་པ་བཟོ་འདུག་མི་འདི་ཁ་ནག་འདི་ལབ་ཀྱི་རེད་བ་ད། ཁ་ནག་ལབ་ཀྱི་རེད་ད། སོ་སོ་གི་ཕར་གནོད་སྐྱེལ་དུས་ཡང་སོ་སོའི་ཁ་ནག་ཆགས་ཀྱི་ཡོད་མ་རེད་ད། སོ་སོའི་མི་དཀར་ཆགས་ཀྱི་ཡོད་རེད། མི་གཞན་དག་གིས་སོ་སོ་གི་གནོད་པ་སྐྱེལ་ཡོད་ན་རེད། མི་སྐྱེལ་ན་ཁ་ནག་འདི་སླེབས་ནས་འདི་བྱས་སོང་ཟེར་ནས་རེད་བ། འདི་ཡོང་གི་འདུག་བ། ཨོ་དེ་འདྲ་ཞིག་རེད། གེགས་བྱེད་པ་ལས། ཨོ་དེ། ད་གེགས་བྱེད་པ་ལས་ལབ་ཡ་དེ། དེ་ལ་ཡང་གཉིས་སྦྱར་རེད། དེ་ནང་བཞིན་སོ་སོའི་དང་སོ་སོ་ཡི་གཉེན་ཉེ་ཚན་དེ་བདེ་བ་འདོད་ཀྱི་ཡོད་རེད། རྙེད་པ་དགོས་ཀྱི་ཡོད་རེད། བཀུར་སྟི་དགོས་ཀྱི་ཡོད་རེད། གུས་ཞབས་དགོས་ཀྱི་ཡོད་རེད། རེད་བ། མིང་བསྟོད་ར་དགོས་ཀྱི་ཡོད་རེད། དེ་ལ་མི་གཞན་གྱིས་ཨ་ནི་བསྟོད་ར་བཏང་གི་འདུག་ན། མི་གཞན་མ་དགའ་ས་གི་མི་དེ་གིས་བསྟོད་ར་བཏང་བ་མ་རེད། ཁོ་འདི་འདྲ་འདི་འདྲ་རེད། ཁྱོད་ཆོས་མེད་རྒྱུ་མགོ་བ་ལ་སྒུག་དགོས་མ་རེད། མི་དེ་ཁྱོད་ཧ་གོ་གི་མི་འདུག་ང་མི་ཚེ་ཁོ་རང་ཤི་བསྡད་རེད། མི་ཚེ་རི་ལ་བསྡད་རེད། རི་དྭགས་ངོ་མ་ཤེས་པས་ཁྱོད་ད་གཞི་ནས་རེད་ལབ་པ་ཡིན་པ་ཡིན་ན། མི་དེ་ཨ་ལས་ག་འདྲ་ཡིན་ན། ང་ནི་དཀོན་མཆོག་གསུམ་མི་དེ་དཔེ་ཡག་པོ་ཡོད་དྲན་གྱི་ཡོད། ད་ཁོ་ཀླད་པ་ནང་ལ་ནག་ཐིག་ཆུང་ཆུང་ཅིག་བླུགས་ཚར་རེད། ང་ཚོ་ཀླད་པ་དེ་དཔེ་སྡུག་ཅག་རེད་འདུག་ཨ། རེད་བ། བསམ་བློ་བཏང་མ་ཤེས་ན། སྡུག་ག་འདི་ཆུང་ཆུང་ནག་ཐིག་ཆུང་ཆུང་ཅིག་བླུགས་ཡོང་དུས་ལམ་སང་ཚང་མ་ནག་པོ་བཟོ་འདྲ་བཟོ་འདྲ་བྱེད་ཀྱི་འདུག་བ། ཡག་ག་འདི་དེ་དཀར་པོ་ཐིགས་པ་ཅིག་བརྒྱབ་ཡོང་དུས་ད་དུང་ཁྱོད་ནི་ཐིགས་པ་ཆུང་ཆུང་འདི་ཡང་ཕར་བཞག་མི་དགོས་ཡ་བརྩོན་འགྲུས་བྱེད་ཀྱི་འདུག་བ། རེད་བ། ང་ཚོ་ད་ལ་འདི་ལབ་ཀྱི་འདུག་བ། བྷི་རེན་ཝ་ཤི་ཡིན་ན་ཅིག་ལབ་ཀྱི་འདུག་བ། སྡུག་ག་འདི་ལ་བྷི་རེན་ཝ་ཤི་བྱེད་ཐུབ་ཀྱི་འདུག་བ། ང་ཚོ་ཡག་ག་འདི་ལ་བྷི་རེན་ཝ་ཤི་བྱེད་ལ་དཔེ་དཀའ་ལས་འདུག་བ། ཡག་ག་སྐད་ཆ་ཡག་ག་ཅིག་བཤད་པ་ཡིན་ན་ཉན་མཁན་དཔེ་ཉུང་ཉུང་རེད་ད། སྐད་ཆ་སྡུག་ག་འདི་བཤད་ད་འཁྲིས་ལ་འཚང་ཁ་རྒྱག་ན་ནི་གོ་ནས་ལབ་ད་ཀུ་ཅི་ཀུ་ཅི། ད་ཡི་ཁྱེད་ཚོ་སྐད་ཆ་བཤད་ད་ཀུ་ཅི་གོ་ནས་ལབ་ད་ང་ནི་ཡག་པོ་གོ་མ་སོང་ལ་ཀུ་ཅི་ཀུ་ཅི་ལབ་ཀྱི་རེད་ད། ད་ཁྱེད་རང་ཉན་དགོས་མ་རེད་ད། ཁོ་རང་ཚོ་གཅིག་པོ་གསང་བ་ར་ཡིན་ད་ཧ་གོ་སོང་ངས་ཧ་གོ་སོང་ཡང་ཡུལ་ཤེས་ནས་འགྲོ་མཁན་དེ་འདྲ་ཡོད་རེད། རེད་བ། དཔེ་དཀའ་ལས་འདུག་བ། ཡག་ག་དེ་ལ་ཀུ་ཅི་གོ་ནས་བཤད་ལབ་མཁན་དེ་དཔེ་ཉུང་ཉུང་རེད། འདི་ག་རེ་རེད། ང་རང་ཚོ་སྐྱེ་བ་སྔ་མའི་བག་ཆགས་དེ་ཡི་དབང་གིས་རེད་འདུག་བ། འོ་དེ་ཡོད་དུས་སོ་སོ་གི་གཉེན་ཉེ་ཚན་ཚོ་ལ་བསྟོད་ར་བཏང་མཁན་དང་། སོ་སོས་རང་ཉིད་ལ་བསྟོད་ར་བཏང་མཁན་དེ་དེ་འདྲས་ཅིག་གི་བྱུང་པ་ཡིན་ན། མི་གཞན་དག་གིས་ཨ་ནི་བར་ཆད་བྱས་པ་ཡིན་པ་ཡིན་ན་སོ་སོ་རླུང་ལངས་ས་རེད། ད་ཁོ་ང་ལ་མི་གཞན་དག་གིས་བསྟོད་ར་བཏང་ན་ཁོ་སྣང་བ་འགྲོ་གི་ཡོད་མ་རེད་ད་ཟེར་ལབ་ཅིག་ར། དངོས་གནས་བྱས་ན་ཁོ་སྣང་བ་མ་འགྲོ་ན་བ་ནི་ག་རེ་ཡོད་རེད་ད། དངོས་གནས་བྱས་ན་སོ་སོ་གིས་ཨ་ཁོ་སྣང་བ་འགྲོ་གི་མི་འདུག་སྙིང་རྗེ་གལ་ཡོད་མ་རེད། ང་ནི་ཁོ་ལ་གལ་མེད་ཟེར་ནས་སོ་སོའི་བསམ་བློ་ཚུར་བསྒྱུར་ནས་བསམ་བློ་བཏང་ཤེས་པ་ཡིན་ན་ད་ག་འགྲིག་གི་རེད་དེ། ཆེད་མངགས་ཀྱིས་ཕར་བརྙས་དགོས་པ་འགྲོ་གི་རེད། ཁྱོད་ང་ལ་སྣང་བ་འགྲོ་མ་འགྲོ་ཡོད་མ་རེད། ངས་ཁྱོད་ངའི་རྐང་པ་ཡི་རྩེ་ལ་སླེབས་ཀྱི་མ་རེད་ཟེར་ནས་དཔེ་ཡག་རེ་རྒྱག་འགྲོ་གི་རེད་ད། རྐང་པ་ཡི་རྩེ་ལ་སླེབས་ན་རེད་མ་སླེབས་ན་རེད། ཁོ་བཞག་བཞག་ན་འགྲིག་གི་རེད་བ། དེ་གཉིས་ཀྱིས་སོ་སོ་བ་ཅིག་དེ་གཉིས་ཀྱིས། ལ། ནང་ལ་གཙང་མ་བཟོས། ནང་ལ་བསྡད་ཡིན་ན་མི་འདྲ་བོ་བྱས་ནས་ཡག་པོ་བྱས་ནས་བསྡད། སོ་སོ་ནང་ལ་གུས་ཞབས་བྱེད། ཨ་ཅག་སྐྱིད་པ་ལགས། ཨ་ཅག་སྐྱིད་པ་ལགས་མའིག་ཨོན་རེད། Sorry, sorry. ཨོ་དགོངས་དག་དགོངས་དག་ངས་ནི་དྲི་བ་ཅིག་ཡོད་ས་རེད་དྲན་སོང་ཨ། དགོངས་དག་དགེ་བཤེས་ལགས། ཁྱད་ཡོད་མ་རེད། ཨ་ནི་ལ་ཁྱད་ཡོད་མ་རེད། ང་ཚོ་ཚང་མ་ཏག་ཏག་ཡོང་གི་མ་རེད། ཏག་ཏག་མེད་པ་ཡིན་ཙང་ང་ཚོ་དེ་འཛོམས་པ་རེད་མ། ཏག་ཏག་ཡོད་ན་འཛོམས་དགོས་ཡ་ཁྱོན་ནས་ཡོད་མ་རེད་བ། ད་རྗེས་མ་ཨ་ནི་བསྟན་འཛིན་ལྷ་མོ་འདི་ཁྱོན་ནས་གནང་གི་མ་རེད། ད་ག་རེད། ད་འགྲིག་བསྡད་ཡོད་རེད་ད། འོ་འདི་རེད། དེ་ནས་གཉིས་པ་དེ་ལ། སོ་སོ་མ་དགའ་ས་མི་དེ་ལ་མི་གཞན་དག་གིས་གནོད་པ་སྐྱེལ་འགྲོ་བྱེད་སོང་ན། མི་གཞན་དག་གིས་གནོད་པ་སྐྱེལ་བ་ལ་གེགས་བྱས་ན་ག་རེ་ཡོད་རེད། གནོད་པ་མ་སྐྱེལ་བ་རེད་བ། སོ་སོ་གི་དགེ་བ་བྱེད་ས་ལ་གེགས་བྱས་ན་ཨ་ནི་དགེ་བ་སྒྲུབ་མ་བཅུག་པ་རེད། མི་གཞན་དག་གིས་གནོད་པ་སྐྱེལ་ས་ལ་བར་ཆད་བྱས་པ་ཡིན་པ་ཡིན་ན་གནོད་པ་སྐྱེལ་མ་བཅུག་པ་རེད་བ་ད། རེད་མ་རེད། དེ་ཡོད་དུས་སོ་སོ་མ་དགའ་ས་གི་མི་དེ་ལ་མི་གཞན་དག་གིས་གནོད་པ་སྐྱེལ་འགྲོ་བྱས་ནས་མི་གཞན་དག་ཅིག་གིས་ཨོ་ཁྱེད་རང་ལ་གནོད་པ་སྐྱེལ་འགྲོ་འདུག་ལབ་པ་ཡིན་པ་ཡིན་ན་སོ་སོ་རླུང་ལངས་ཚར་རེད། ལྟས་ངན་འདི་འཇོན་མདོག་ཡོད་འདི་ལ་དཀོན་མཆོག་གསུམ། མི་འདི་ལ་འདི་འདྲས་ར་དགོས་ཀྱི་ཡོད་ད་ང་དཀོན་མཆོག་གསུམ་ཟེར་ནས་རླུང་ལངས་ཚར་རེད། ཨོ་འདི་འདྲས་ཞིག་འདུག་ང་ཚོ་ལ། སོ་སོའི་ཅིག་རླུང་ལངས་མི་གཞན་དག་གིས་ཅིག་མ་བྱས་ལ་སོ་སོ་ད་རླུང་ལངས་ཚར་བ་རེད། ང་ད་རླུང་ལངས་འདུག་ཁོ་རང་གིས་འདི་འདྲས་བྱས་པ་ཡག་པོ་རེད། ང་རང་རང་སྡུག་ཅག་རེད་ཤག་ང་རང་སེམས་སྡུག་ཅག་རེད་ཤག་རང་གིས་རང་དངོས་གནས་ཟེར་ན་སྐྱོན་སྟོན་དགོས་རེད་དེ། མི་གཞན་དག་གིས་ཡག་ག་བྱེད་ས་ལ་གནོད་པ་སྐྱེལ་ས་ལ་ད་ཅིག་གནོད་པ་སྐྱེལ་མ་བཅུག་པ་ཡིན་པ་ཡིན་ན་ཡང་དེ་ལ་རླུང་ལངས། ད་ཁྱོད་ཁོ་གི་བར་ལ་འགྲོ་ཚར་ཤག་ཁྱོད་ཟེར་ནས་འདི་འདྲས་ཞིག་ལབ་གི་འདུག་རེད་བ། དངོས་གནས་འཆམ་པོ་ཡོད་ན་ཡག་གི་རེད་བ་ད། ང་ཚོ་གི་ཕྱོགས་གཏོགས་བསམ་བློ་དེ་དཔེ་སྡུག་ཅག་འདུག་ཨ། ཁོ་ད་ཁོ་ཕྱོགས་གཏོགས་རེད། ཁོ་ད་ག་རེ་ལབ་ནས་ཉན་གི་རེད། ཁྱོད་ད་དེ་རིང་ཁོ་བ་ལ་སྒུར་ས་རེད་ལབ་ཡ་ཟེར་རོ། ཉི་མ་རྗེས་མགོ་སྒུར་ས་གི་མི་དེ་གི་བཀའ་བཀྱོན་ཞིག་བཏང་དང་ཁོ་ལོག་འགྲོ་རེད། ཨར་སྒམ་ལབ་གི་རེད། ཁྱོད་ཞེ་པོ་ཉན་འདུག་དོ། ཁྱོད་ཧ་གོ་མི་འདུག་ང་ཉི་མ་ནས་ཧ་གོ་ཡོད་ལབ་གི་རེད་ད། ད་ཡ་ཆེ་མ་ཆེ་མི་དེ་སྐྱིད་མ་ཆེ་ལ་ཨ་ནི་རོགས་པ་མ་རག་པ་ལྷག་བསྡད་ཀྱི་འདུག་སྙིང་རྗེ། ཨོ་དེ་འདྲས་ཅིག་ང་ཚོ་བཟོ་མཁན་དེ་འདྲས་ཡོད་བསྡད་པ་རེད། དེ་ཡོད་དེ་མི་ག་རེ་བྱེད་མིན་ལ་མ་ལྟོས་པ་རེད་བ། དངོས་པོའི་གནས་ཚུལ་ཡིན་ན་འགྲེལ་བཤད་ཞིག་རྒྱབ་རེད་བ། ཨ་ནི་དངོས་པོའི་གནས་ཚུལ་འགྲེལ་བཤད་རྒྱབ་ནས་ད་དུང་ཁོང་ཁྲོ་ཟ་བསྡད་ཀྱི་འདུག་ན་ཨ་ནི་བཞག་བཞག་ཡ་རེད་ད། རེད་བ། སྙིང་རྗེ་ད་སྙིང་རྗེ་ད་བྱེད་ཐབས་མི་འདུག་གང་བྱེད་ཨ་ཟེར་ནས་ཨ་འདི་ལ་བཀའ་བཀྱོན་ཞེ་པོ་བཏང་གི་འདུག་ན་མིག་གིས་མ་ལྟ་བ་རེད་བ། ལྷོད་ལྷོད་བྱས་ནས་བསྡད་ཡང་གད་མོ་ཤོར་གྱི་ཡོད་མ་རེད་ད། ག་རེ་འགྲིག་མ་སོང་ཁྱོད་དཀོན་མཆོག་གསུམ་དང་པོ་ང་ལ་གད་མོ་ཤོར་བ་ད་དཀོན་མཆོག་གསུམ་ལབ་ཀྱི་རེད་བ། འདི་ལ་མ་བསམ་བློ་ཞིག་བཏང་ཡང་ན་ཐག་རིང་དུ་ཕྱིན་ནས་བསྡད་བཞག་ན་ཡག་ཤོས་འདི་རེད་བ། འོ་འདི་ཡིན་ད། ཡི་གེ་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་སྐྱོན་མེད། དེ་བས་བཟོད་ལ་ནན་ཏན་བྱ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་གསུང་ཡས་དེ་འོ་གནད་འགག་འདི་རེད་འདུག་བ། འགྲིག་སོང་ཡ་འདི། མི་འདོད་བྱེད་དང་འདོད་པ་ཡི། མི་འདོད་བྱེད་དང་ལ་བརྟེན་ནས་ཞེ་སྡང་ཅིག་སྐྱེ་གི་རེད། འདོད་པ་ལ་གེགས་བྱེད་པ་ལ་བརྟེན་ནས་ཞེ་སྡང་དེ་སྐྱེ་གི་རེད་ཟེར་ནས། དེ་ཡོད་དེ་མི་འདོད་པ་ལ་བརྟེན་ནས་མི་འདོད་པ་དང་འདོད་པ་གེགས་བྱེད་པ་ལས་ག་རེ་ལེན་གྱི་རེད་ཟེར། རྩ་བ་ངོ་མ་འདི་འདི་རེད་གསུངས་ཏེ། མི་འདོད་པ་བྱེད་པ་དང་འདོད་པ་ལ་གེགས་བྱེད་པ་རྩ་བ་དེ་ལ་བརྟེན་ནས་འབྱུང་གྱུར་པ་ལ་ཡོད་དེ་འབྱུང་ལ་ཡོད་དེ་རྩ་བ་དེ་དག་ལ་བརྟེན་ནས་ཡིད་མི་བདེ་བ་སྐྱེ་གི་རེད་གསུངས་རེད། ཡིད་མི་བདེ་བ་ལབ་ན་སེམས་མ་སྐྱིད་པ་ཡོང་གི་རེད་གསུངས་རེད། མཁྱེན་སོང་ངས། ཡིད་མི་བདེ། སེམས་མ་སྐྱིད་པ་ཡོང་གི་རེད་གསུངས་རེད། ད་སེམས་མ་སྐྱིད་པ་བཟོ་མཁན་དེ་སུ་རེད་ཟེར་ན། ང་སེམས་མ་སྐྱིད་པ་བཟོ་བཅུག་མཁན་གྱི་ཁ་ལག་སྤྲད་མཁན་དེ་སུ་རེད་ཟེར་ན། ཡི་གེ་མི་འདོད་པ་བྱས་པ་དང་འདོད། ངས་ཆུ་ཚོད་6་པ་ལ་སྐྱེ་བ་རེད། ད་ཆུ་ཚོད་6་པ་མ་རེད། ཆུ་ཚོད་9་པ་ཟིན་འགྲོ་འདུག་ད་ཆུ་ཚོད་9་པ་ལ་སྐྱེ། སྐྱེ་ཡ་མ་རེད། འགྲིག་སོང་ཡ་རྣམ་པ་ཚོ། དེ་འདི་དཔེ་ཚིག་འདི་ཡིན་ན། ད་ངས་བཀག་བཞག་པ་རེད་བ། རྣམ་པ་ཚོ་འདི་ཁ་ཤས་བཀག་ཤེས་ཀྱི་ཡོད་ས་མ་རེད། རྣམ་པ་ཚོ་ཛུམ་ནང་ལ་ཕེབས་དུས་གཟབ་གཟབ་བྱས་ནས་བྱས་མ་གཏོགས། ཝེ་འདི་འབྲུག་རི་དཔེ་ཆ་འདི་ག་པར་བཞག་ཡོད། ཉལ་ཁྲི་འོག་ལ་བཞག་ཡོད་མ་གསུངས་མ་གཏོགས་རྒྱུན་ངུ་ངུར་ད། ཨ་ཡ། ཨོ་ཡ་ངས་བཀག་བཞག་ཡོད་ད། ཡིད་མི་བདེ་བའི་ཟས་རྙེད་ནས་སོ། ཡིད་མི་བདེ་བ་དེ་ད་གིན་ཞུས་ཡིན་པ། མི་འདོད་པ་བྱས་པ་དང་འདོད་པ་ལ་གེགས་བྱས་པ་རྩ་བ་དེ་ལ་བརྟེན་ནས་ཡིད་མི་བདེ་བ་སྐྱེ་གི་འདུག་གསུངས་རེད། བྱས་པ་ལས་འབྱུང་གྱུར་པ་འབྱུང་ལ་ཡ་དེ་ཡིད་མི་བདེ་བ་འབྱུང་གི་འདུག་གསུངས་རེད། ཡིད་མི་བདེ་བའི། ད་དེ་ག་འདྲས་སེ་སླེབས་ཀྱི་རེད་ལབ་པ་ཡིན་པ་ཡིན་ན། ད་མི་འདོད་པ་བྱས་པ་དང་འདོད་པ་དེ་ལ་བརྟེན་ནས་ཟས་རྙེད་ནས་གསུངས་རེད་ད། ཡིད་མི་བདེ་བ་མང་པོ་ཅིག་སེམས་མ་སྐྱིད་པ་མང་པོ་ཅིག་སླེབས་པ་ཡིན་ན་གསུངས་རེད། སེམས་གཅིག་མ་སྐྱིད་པ་བྱུང་། གཉིས་མ་སྐྱིད་པ་བྱུང་། གསུམ་མ་སྐྱིད་པ་བྱུང་། ཨ་ནི་མི་ཌི་པི་རེ་ཤན་ན་ནི་གཅིག་ལབ་ཀྱི་འདུག་བ། སོ་སོ་གཅིག་པུ་བསྡད་དུས་སུ་སླེབས་པ་ཡིན་པ་ཡིན་ན་མི་ཁ་ལག་ཟ་བསྡད་པའི་སྐབས་ལ་རླུང་ལངས་བཀའ་བཀྱོན་བཏང་། མི་སྐད་ཆ་དེ་སྐད་ཆེན་པོ་རྒྱབ་པ་ཡིན་ན་ཕར་རྒྱུག་ག་རེ་བྱས་ནས་སླེབས་པ་རེད་ཟེར་ནས་རེད་བ། རླུང་འཚུབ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 ་བྱེད་མཁན་ཡོང་གི་འདུག་བ། འདི་ག་རེ། སེམས་མ་སྐྱིད་པ་མང་དྲགས་པའི་རྐྱེན་རེད་གསུངས་རེད། སེམས་མ་སྐྱིད་པ་མང་པོ་ཞེ་པོ་ལུས་དུས་རླུང་ཚར་ཚར་ཚར་འགྲོ་གི་རེད། རླུང་ཚར་ཚར་འགྲོ་ཡས་དེ་སུ་གིས་བྱས་པ་རེད་ཟེར་ན། ཡིད་མི་བདེ་བ་མང་པོ་ཟ་ནི་རེད་གསུངས་རེད། ད་ཟས་ཡིད་མི་བདེ་བ་ལ་ཁ་ལག་གི་མིང་བཏགས་པ་རེད། དཔེར་ན་ང་ཚོ་ཁ་ལག་ཞིམ་པོ་འདི་མང་པོ་ཞེ་པོ་ཟ་ན་རྒྱགས་པ་ཆགས་ཡོང་གི་འདུག་བ། རྒྱགས་པ་ཆགས་པའི་རྒྱུ་དེ་ལ་གཉིད་མང་པོ་ཉལ་ན་ཡང་རྒྱགས་པ་ཆགས་ཀྱི་རེད་གསུངས་རེད། ཁ་ལག་ཞིམ་པོ་ཟ་ན་ཡང་རྒྱགས་པ་ཆགས་ཀྱི་རེད་གསུངས་རེད། ད་ཡང་བྱུག་སྣུམ་ལབ་མཁན་འདི་མ་སཱཇ་མང་པོ་བཏང་བཅུག་པ་ཡིན་ན་སྣུམ་བྱུགས་ནས་ཡང་མ་སཱཇ་བཏང་སྟངས་ལ་ཁག་གཉིས་ཙམ་ཡོད་རེད་བ། ཡང་སྣུམ་བྱུགས་ནས་ག་ལེ་འཇམ་པོ་བྱས་ནས་འདི་བྱས་པ་ཡིན་ན་ཡང་གཟུགས་པོ་རྒྱགས་པ་ཆགས་ཀྱི་རེད་ཟེར་ནས་ད་ལྟ་སློབ་དཔོན་དབྱིག་གཉེན་གྱིས་གསུངས་ཡོད་རེད། གཟུགས་པོ་རྒྱགས་པ་ཆགས་ཡའི་རྒྱུ་དེ་ལ་རྒྱུ་བཞི་བཤད་ཡོད་རེད། གཉིད་གཅིག་རེད། ཁ་ལག་མང་པོ་ཟ་བ་གཉིས་རེད། ཨ་ནི་སྣུམ་དེ་ཚོ་བྱུགས་ནས་གཟུགས་པོ་ལ་མ་སཱཇ་ག་ལེ་ག་ལེ་བཏང་བཅུག་པ་གཅིག་རེད། ཨ་ནི་གཅིག་དེ་ག་རེ་ཟེར་ན་ད་བཞི་ཡོད་རེད། འོ་དེ་འདྲས། འདི་ཡོད་དེ་ཁ་ལག་མང་པོ་ཟ་བ་ཡིན་ན་ང་ཚོ་རྒྱགས་པ་ཆགས་ཀྱི་འདུག་བ་གསུངས་རེད། ཟས་མང་པོ་ཟ་བ་ཡིན་ན་རྒྱགས་པ་ཆགས་ཀྱི་ཡོད་པ་ནང་བཞིན། དེ་ནས་ཡིད་མི་བདེ་བ་མང་པོ་སྐྱེས་པ་ཡིན་པ་ཡིན་ན། སེམས་མ་སྐྱིད་པ་མང་པོ་བྱས་བསྡད་པ་ཡིན་ན་སེམས་འཁྲུག་འགྲོ་གི་རེད། ཁོང་ཁྲོ་མང་དུ་མང་དུ་འགྲོ་གི་རེད་གསུངས་རེད། ད་ཟས་ངོ་མ་དེ་དེ་རེད། ཁོང་ཁྲོ་མང་དུ་བསགས་བཅུག་མཁན་ཟས་ངན་དེ་ག་རེ་ཟེར་ན་ཡིད་མི་བདེ་བའི་ཟས་དེ་རེད། ཡིད་མི་བདེ་བའི་ཟས་ཉོས་ནས་ཞེ་སྡང་བརྟས་ཏེ་གསུངས་རེད་དེ། ཡིད་མི་བདེ་བ་ལ་བརྟེན་ནས་ཞེ་སྡང་བརྟས་ཏེ། ཞེ་སྡང་ལབ་ཡས་དེ་བརྟས་ལབ་ཡས་དེ་ཞེ་སྡང་འཕེལ་འགྲོ་གི་རེད་གསུངས་རེད། བརྟས་ལབ་ཡས་ཅིག་འདུག་བ། འཕེལ་བའི་སྐད་ཆ་རེད། ཁོང་ཁྲོ་དང་ཞེ་སྡང་ཤུགས་ཆེར་འགྲོ་གི་རེད་གསུངས་རེད། ང་རང་ཚོ་ཁ་ལག་མང་པོ་ཟ་བ་ཡིན་པ་ཡིན་ན་གཟུགས་པོ་འཕེལ་འགྲོ་གི་རེད། གཟུགས་པོ་རྒྱགས་པ་ཆགས་ཀྱི་འདུག་བ། དེ་ཡོད་དེ་ཨ་ནི་སེམས་མ་སྐྱིད་པ་མང་པོ་ཆགས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་ཞེ་སྡང་རྒྱས་འགྲོ་གི་རེད། ཁོང་ཁྲོ་འཕེལ་འགྲོ་གི་རེད། ཁོང་ཁྲོ་འཕེལ་ན་ད་ག་རེད། ད་མི་དེ་ཚེ་རིང་པོ་ཞེ་དྲག་བསྡད་ཀྱི་མ་རེད། ལུས་ལ་ན་ཚ་འདྲ་མི་འདྲ་ཡོང་གི་རེད་ད། རེད་བ། སྤྱི་ཡོངས་ཀྱི་ལོ་40་བརྒལ་ཚར་བའི་རྗེས་ལ་ང་རང་ཚོ་ཁྲག་ཤེད་སླེབས་ཡ་དང་གཅིན་སྙི་སླེབས་ཡ་དང་ད་འདྲ་མི་འདྲ་ན་ཚ་འདྲ་མི་འདྲ་ཡོང་གི་འདུག་བ། དེ་ཁོ་ཚན་རིག་པ་ཁོ་རང་ཚོས་གསུང་གི་ཡོད་རེད། དངོས་པོའི་གནས་ཚུལ་རེད། འདི་སྒང་ལ་ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་སེམས་མ་སྐྱིད་པ་རྐྱང་རྐྱང་བྱས་བསྡད་པ་ཡིན་པ་ཡིན་ན། ཨ་ནི་སེམས་མ་སྐྱིད་པ་ཡོད་མཁན་གྱི་མི་དེ་སེམས་ནང་ལ་འདི་ང་ཚོ་ཌི་པི་རེ་ཤན་ནས་ཅིག་ལབ་ཀྱི་འདུག་བ། ཨོ་དེ་ཡོད་མཁན་གྱི་མིག་དང་སྣ་ཁུག་དང་འགྲམ་པ་དེ་ཚོ་ལོགས་ཀ་ཡོད་རེད། རྣམ་པ་ཚོ་ག་ལེ་གཟབ་གཟབ་བྱས་ནས་ལྟ་དང་། རེད་བ། གཅིག་གད་མོ་ཤོར་བ་ཡིན་པ་ཡིན་ན་མ་འདྲ་བ་ཅིག་མཐོང་གི་རེད། རེད་བ། རྣམ་པ་ཚོ་ག་ལེ་ཞིབ་འཇུག་ཅིག་གནང་དང་། དེ་ཡོད་དུས་ང་རང་ཚོ་ཡིད་མི་བདེ་བའི་ཟས་འདི་ཨ་ནི་ཡང་ཡང་ཟ་ཡ་ཡོད་མ་རེད་གསུངས་རེད། དེ་བྱས་ན་ཞེ་སྡང་བརྟས་ཏེ་གསུངས་ཡོད་རེད། ཞེ་སྡང་རྒྱས་འགྲོ་གི་རེད། རེད་བ། ཞེ་སྡང་རྒྱས་པ་ཡིན་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་བདག་འཇོམས་སོ་གསུངས་ཡོད་དེ། བདག་འཇོམས་ལ་སོ་སོ་རང་ཉིད་བདེ་བ་དེ་ཡང་མེད་པ་བཟོ་གི་རེད་གསུངས་རེད། ཨ་ནི་ཉིན་རེ་ཉིན་རེ་སོ་སོ་གི་ད་ཁ་འདོན་དགེ་སྦྱོར་ཁྲ་ལ་ཁྲུམ་པའི་བྱེད་རྒྱུ་དེ་དགེ་བ་དེ་ཡང་མེད་པ་བཟོ་གི་རེད་གསུངས་རེད། ཁྲ་ལ་ཁྲུམ་པའི་བསགས་བཞག་རྒྱུ་བསོད་ནམས་དེ་མེད་པ་ཆགས་ཀྱི་རེད་གསུངས་རེད། རེད་བ། ང་རང་ཚོ་གི་བསོད་ནམས་བསགས་པའི་སྐབས་ལ་ཁ་འདོན་དགེ་སྦྱོར་བྱེད་པའི་སྐབས་ལ། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་གི་ད་རྒྱན་ལྟ་བའི་དེ་དཔེ་ཉུང་ཉུང་རེད། ད་ཚང་མ་ལ་ད་མ་རེད་དེ། བསམ་བློ་བཏང་ཡ་ལ་དཔེ་དཀའ་ལས་འདུག་ཨ། ང་ཚོ་སྒྲོལ་མ་འདོན་ཞོར་ལ་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་སྒྲོལ་མ་མྱུར་དཔའ་མོ་ཅན་གྱི་ཨ་ནི་ཕ་གི་བག་ལེབ་ཅིག་བཏང་གི་འདུག་ན་ཇ་ནི་ཁྱེད་ཆོ་ལོ་དང་འདྲ་མ་ཇི་ལྟར་གསུངས་པའི་ལག་པ་དེ་འདྲ་དེ་འདྲ་བྱེད་ཀྱི་རེད་དེ་མ་རེད་བ། མི་གཅིག་མ་འདོན་པ་ནི་གཉིས་ཁྱེད་ཆོ་ལབ་ཀྱི་རེད། ཇ་ནི་ཁྱེད་ཆོ་ལོ་དང་འདྲ་མ་ཇི་ལྟར་གསུངས་པའི་ཆུ་སྐྱེས་ཀྱི་ང་ལ་སྔོན་ལ་ཁྱེད་ཆོ་ལག་པ་འདྲ་མ་འདི་ལབ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་ཁོ་རང་མི་འདུག་ཨ། བག་ལེབ་གཉིས་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་སྒང་ལ་འགྲོ་རུ་འགྲོ་རུ་བྱེད། ཨ་ནི་ད་འདོན་པའི་ཁ་ཡིས་འདོན་པའི་དགེ་བ་ཅིག་ཡོད་རེད། རེད་བ། འདི་དགེ་བ་འདི་སེམས་མ་སྐྱིད་པ་སླེབས་ཡོང་དུས་འདི་དགེ་བ་འདི་མེད་པ་བཟོ་གི་འདུག་ཨ་གསུངས་རེད། ཚེ་འདི་མེད་པ་བཟོ། སྐྱེ་བ་ད་ཚེ་འདི་གི་དགེ་བ་མེད་པ་བཟོས་པ་ཡིན་པ་ཡིན་ན། སྐྱེ་བ་ཕྱི་མ་ལ་ད་མི་ལུས་ཐོབ་པའི་ཁག་པོ་ཞེ་དྲག་དེ་དུས་ཚེ་འདི་དང་སྐྱེ་བ་ཕྱི་མ་ཚང་མ་བདག་འཇོམས་གསུང་ཡས་འདི་ཨ་ནི་མི་ལུས་ཐོབ་པའི་ལ་ཡིན་པ་ཡིན་ན་ཡང་ཨ་ནི་མེད་པ་བཟོ་གི་འདུག་གསུངས་རེད། ཞེ་སྡང་བརྟས་ཏེ་བདག་འཇོམས་སོ། རྣམ་པ་ཚོ་མཁྱེན་སོང་ཡ་འདི། མི་འདོད་བྱེད་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་ཟས་ཉོས་ནས། ཨ་ནི་ཞེ་སྡང་བརྟས་ཏེ་བདག་འཇོམས་སོ་གསུངས་པ། ད་འདི་བ་འདི་ད་ལྟ་རྒྱུ་མཚན་འདི་ད་ཡར་བསྡུས་ནས་བཤད་པ་ཡིན་པས་ན། དེ་འདྲ་སོང་ཙང་དེ་ལྟས་བདག་གི་དགྲ་བོ་དེ་ཡིས་གསུངས་རེད་ད། ཤོ་ལོ་ཀ་དགུ་པ་འདི། དེ་ལྟས་ལབ་ཡས་དེ་རྒྱུ་མཚན་དེ་འདྲ་སོང་ཙང་གསུངས་རེད། གང་འདི་གི། གང་ཡིན་ཟེར་ན་ཞེ་སྡང་སྐྱེ་གི་ད་ཞེ་སྡང་འདི་ཨ་མ་ངོ་མ་འདི་དགྲ་འདི་རེད་བ། ཞེ་སྡང་ཡོང་ས་ཡི་རྒྱུ་འདི་ག་རེ་རེད་འདུག་ཨ་ནི་སེམས་མ་སྐྱིད་པ་ཡིད་མི་བདེ་བ་འདི་རེད་ཤག་ཡིད་མི་བདེ་བ་འདི་ག་ནས་སླེབས་ཀྱི་འདུག་ལབ་པ་ཡིན་པ་ཡིན་ན། མི་འདོད་པ། སོ་སོ་གི་འདོད་པ་མི་དགོས་དེ་ལ་ཨ་ནི་བྱེད་བཅུག་པ་ཡིན་པ་ཡིན་ན་སེམས་མ་སྐྱིད་པ་སླེབས་ཀྱི་རེད། འདོད་པ་ཡོད་རྒྱུ་དེ་ལ་བར་ཆད་བྱས་པ་ཡིན་ན་སེམས་མ་སྐྱིད་པ་སླེབས་པ་འདི་རེད། འགྲིག་སོང་ཡ། ཡ་བརྩིས་པ་ཡིན་ན་ཡག་ག་ཡོད་རེད། གང་ནས་བརྩིས་པ་ཡིན་ན་འགྲིག་ཡ་འགྲིག་གི་འདུག་མི་འདོད་པ་བྱེད་པ་དང་འདོད་པ་བྱེད་ཡོད་པ་ཡོད་དེ་ལ་བར་ཆད་བྱེད་པ་ཡིན་ན་སེམས་མ་སྐྱིད་པ་སླེབས་ཀྱི་འདུག་རེད་བ། སེམས་མ་སྐྱིད་པ་དེ་ལས་ག་རེ་སྐྱེ་གི་འདུག་ཟེར་ན། ཨ་ནི་ཁོང་ཁྲོ་སྐྱེ་གི་འདུག་ཟེར་ནས་རྒྱུ་ནས་འབྲས་བུ་གཉིས་སྐྱེ་སྟངས་བསམ་བློ་བཏང་ན་འགྲིག་གི་རེད། ཨ་ནི་འབྲས་བུ་འདི་སྔོན་ལ་བཞག་ཞེ་སྡང་དང་ཁོང་ཁྲོ་འདི་འབྲས་བུ་ངོ་མ་དེ་རེད་བ། ང་ཚོ་ཁ་གཏད་བཅག་དགོས་ས་དེ་ཁོང་ཁྲོ་དང་ཞེ་སྡང་གཉིས་ཡིན་ཙང་། ད་ཞེ་སྡང་དང་ཁོང་ཁྲོ་དེ་ག་ནས་སྐྱེ་གི་འདུག་ལབ་པ་ཡིན་ན་ཡར་འགྲོ་ནས། ཨོ་སེམས་མ་བདེ་བ་ལ་བརྟེན་ནས་སེམས་མ་སྐྱིད་པ་ལ་བརྟེན་ནས་ཡོང་གི་འདུག་བསམ་བློ་བཏང་། རེད་བ། དེ་སེམས་མ་སྐྱིད་པ་དེ་ག་ནས་ཡོང་གི་རེད། སེམས་འཁྲུག་བཅུག་མཁན་དེ་སུ་གིས་རྐྱེན་བྱེད་ཀྱི་འདུག་བྱས་པ་ཡིན་པ་ཡིན་ན། མི་འདོད་པ་སོ་སོ་གི་འདོད་པ་མེད་རྒྱུ་དེ་བྱེད་བཅུག་པ་ཡིན་པ་ཡིན་ན། སེམས་མ་སྐྱིད་པ་ཡོང་གི་འདུག་འདོད་པ་ཡོད་རྒྱུ་དེ་བྱེད་མ་བཅུག་ན་སེམས་མ་སྐྱིད་པ་ཡོང་གི་འདུག་འདི་གཉིས་ཧ་གོ་ན་ད་ག་རེ་བཀག་དགོས་ཀྱི་འདུག་ག་རེ་བཀག་དགོས་སོང་། མི་སོ་སོ་གི་འདོད་པ་མེད་རྒྱུ་དེ་བྱེད་བཅུག་པ་ཡིན་པ་ཡིན་ན་ཡང་རླུང་ལངས་དགོས་མ་རེད། མ་བྱེད་ད་གསུངས་རེད། བྱེད་དགོས་ཡོད་མ་རེད་བ་གསུངས་རེད། བཀག་ཡག་འདི་བཀག་སྟངས་འདི་འདྲ་རེད་འདུག་བ། རེད་བ། སོ་སོ་ལ་འདོད་པ་མེད་རྒྱུ་འདི་བྱེད་བཅུག་པ་ཡིན་པ་ཡིན་ན། རླུང་ལངས་དགོས་ཡོད་མ་རེད། རེད་བ། ཁྱེད་རང་ཐག་རིང་བསྡད། སོ་སོ་གི་ག་ལོར་དང་དགའ་བ་དང་སྐྱིད་པོ་ཡོད་རྒྱུ་འདི་ཏག་ཏག་ཡོང་གི་རེད་གསུངས་རེད། མི་གཞན་དག་གིས་མི་འདོད་པ་བྱེད་ཀྱི་བྱེད་ཀྱི་ཁྱེད་རང་ཨུ་ཚུགས་བརྒྱབ་ནས་བསྡད་པ་ལ་སྒུག་དགོས་མ་རེད་གསུངས་རེད། རེད་བ། ཨ་ནི་གཉིས་པ་འདི་ལ་ད་འདོད་པ་ཡོད་རྒྱུ་དེ་ལ་གེགས་བྱས་པ་ཡིན་པ་ཡིན་ན། དེ་ཁྱད་མི་འདུག་ཁོ་གིས་བར་ཆད་བྱས་པ་རེད། འདི་གིས་ང་གང་སྤང་དགོས་ནི་ཆགས་ཀྱི་མ་རེད། རེད་བ། དམྱལ་བ་ནི་འགྲོ་གི་མ་རེད། རེད་བ། ཁོ་གིས་བསད་ནི་ཐུབ་ཀྱི་མ་རེད། གནས་སྐབས་ཁོ་གིས་ད་གེགས་བྱས་པ་རེད། ཁྱད་མི་འདུག་བ། བསམ་བློ་བཏང་པ་ཡིན་པ་ཡིན་ན་ད་སེམས་མ་སྐྱིད་པ་ཡོང་ཡ་མི་འདུག་བ། རྒྱུ་གཉིས་པོ་དེ་བཀག་ཚར་བ། རྒྱུ་གཉིས་པོ་བཀག་ཡོང་དུས་ཨ་ནི་སེམས་མ་སྐྱིད་པ་གཉིས་པོ་དེ་ཡོང་དགོས་ཡོད་མ་རེད། སེམས་མ་སྐྱིད་པ་དེ་མ་ཡོང་ན་ཨ་ནི་ཁོང་ཁྲོ་སྐྱེ་དགོས་ཡོད་མ་རེད། ཨ་ནི་ཁོང་ཁྲོ་སླེབས་ཀྱི་མི་འདུག་བ་གསུངས་རེད། རྣམ་པ་ཚོ་འབྲས་བུ་ནས་ཡར་འགྲོ་སྟངས་འདི་དང་རྒྱུ་ནས་མར་འགྲོ་སྟངས་གཉིས་དེ་འགྲིག་སོང་། རིམ་པ་གསུམ་འདུག་ཨ། འོ་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན། རེད་བ། འདི་ཡོད་དེ་གཙོ་བོ་གཙོ་བོ་དེ་རྒྱུ་དེ་སོ་སོ་ཡི་རྒྱུད་ལ་འདུག་མ་གཏོགས་ཕྱི་ལ་མི་འདུག་བ་གསུངས་རེད། དེ་འདྲ་སོང་ཙང་གསུངས་རེད། དེ་སྟེ་ལབ་ཡས་དེ། དེས་ན་དེ་སྟེ་དེ་བས་ན་ལབ་ཡས་གཅིག་པ་རེད། རྒྱུ་མཚན་དེ་འདྲ་སོང་ཙང་བདག་གི་དགྲ་བོ་དེ། རེད་བ། སོ་སོ་རང་གིས་ད་དེ་འདྲའི་ཅིག་གི་མ་སྐྱིད་པ་བཟོ་མཁན་དགྲ་བོ་དེ་སོ་སོ་རང་ཉིད་ཀྱིས་ཟས་ནི་རྣམ་པར་གཞོམ་པར་བྱ། དེ་རེད། རེད་བ། ཡིད་མི་བདེ་བ་སྐྱེ་བཅུག་མཁན་གྱི་ཁ་ལག་དེ་ག་རེ་རེད་འདུག་དེ། དགྲ་བོ་དེ་སོ་སོའི་ཞེ་སྡང་དང་ཁོང་ཁྲོ་དེ་གི་དགྲ་བོ་ཞེ་སྡང་དང་ཁོང་ཁྲོ་དེ་གི་ཟས་དེ་ག་རེ་རེད་འདུག་ཁོ་འཕེལ་བཅུག་མཁན་གྱི་ཟས་དེ་ག་རེ་རེད་ཟེར་ན། མི་འདོད་པ་བྱེད་པ་དང་འདོད་པ་ལ་གེགས་བྱེད་པ་གཉིས་པོ་དེ་རེད་ཤག་དེ་ཡོད་དེ་འདི་ཁོ་ངོ་བོ་དང་རྣམ་པ་དང་ཚང་མ་རྩ་མེད་བཟོས་ཤོག་གསུངས་རེད། འཇོམས་པར་བྱ། གཞོམ་པར་བྱ། ར་ཁོ་ད་ཏག་ཏག་ཁོ་ལ་ད་ཁོ་ད་གཞོམ་བཞག་ལབ་ཀྱི་འདུག་བ། གཟུགས་པོ་ཞེ་པོ་གཞོམ་བཞག་ལབ་ཀྱི་དེ་ཞེ་པོ་སྐམ་བཞག་ལབ་དགོས་རེད་བ། འཇོམས་པར་བྱ། གཞོམ་པར་བྱ་ལབ་ཡ་དོན་དག་གཅིག་པ་རེད། འགྲིག་སོང་ངས། དེ་སྟེ་བདག་གིས་ཁ་གི་གུ་གི་ས་གི་འདུག་བ། རྒྱུ་མཚན་དེ་འདྲ་སོང་ཙང་སོ་སོའི་རང་ཉིད་ཀྱིས་དགྲ་བོ་དེ་ཡི་ལབ་ན་ཁོང་ཁྲོ་དང་ཞེ་སྡང་གི་དགྲ་བོ་དེ་ཡི་ཨ་ནི་ཁ་ལག་དེ་ག་རེ་རེད་འདུག་ན། ཟས་ནི་མི་འདོད་པ་བྱེད་པ་དང་གེགས་བྱེད་པ་ལ་འདོད་པ་ཡོད་པ་ལ་གེགས་བྱེད་པ་ཡི་ཟས་དེ་ཉིད་ཨ་ནི་ཁྱེད་ནི་སྐྱེ་མ་བཅུག་པ་གསུངས་རེད། དེ་བྱས་པ་ཡིན་ན་འཇོམས་ཐུབ་ཀྱི་རེད་གསུངས་རེད། དེ་སྟེ་བདག་གི་དགྲ་བོ་འདི། ཟས་ནི་རྣམ་པར་གཞོམ་པར་བྱ། འོ་འདི་རེད། འདི་ལྟར་བདག་ལ་གནོད་པ་ལས། དགྲ་འདི་ལ་ནི་ལས་གཞན་མེད། འདི་གིས་སོ་སོ་ལ་གནོད་པ་སྐྱེལ་གྱི་འདུག་མ་གཏོགས་འདི་ལྟར་ལབ་ཡ་རེད། འདི་ལྟར་བདག་ལ་གནོད་པ་ལས། དགྲ་འདི་ལ་ནི་ལས་གཞན་མེད། འདི་ལ་སོ་སོ་རང་ཉིད་ལ་གནོད་ཀྱི་འདུག་མ་གཏོགས་མི་གཞན་ལ་གནོད་ཡ་གང་ཡང་མི་འདུག་གསུངས་རེད། འདི་དཔེ་གནད་འགག་ཆེན་པོ་རེད། རེད་བ། འདི་ལྟར་བདག་ལ་གནོད་པ་ལས། དགྲ་འདི་ལ་ནི་ལས་གཞན་མེད་གསུངས་ཡིན། ཁོང་ཁྲོ་དང་ཞེ་སྡང་སྐྱེ་ཡོང་དེ་སོ་སོ་ལ་གནོད་ཀྱི་འདུག་མ་གཏོགས། དགྲ་གཞན་ལ་གནོད་ཡ་གང་ཡང་མི་འདུག་གསུངས་རེད། སོ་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 མ་སྐྱིད་པ་བཟོ་དེ་ཡོད་དེ་མི་འདོད་པ་བྱེད་པ་དང་འདོད་པ་ལ་གེགས་བྱེད་པ་ག་རེ་བྱུང་པ་ཡིན་ན་གནས་སྐབས་གནས་སྐབས་རེད། འདི་གིས་ང་ལ་ཞེ་པོ་ཕན་གནོད་འདྲེན་ཡ་དང་གནོད་པ་ཞེ་པོ་སྐྱེལ་ཐུབ་ཡ་དང་དམྱལ་བ་ནང་ལ་སྐྱེ་བཅུག་ཡ་དང་ངའི་ནང་མི་གཙང་མ་བཟོ་ཡ་དང་འདི་འདྲས་བྱེད་ཀྱི་མི་འདུག་འདི་འཕྲལ་སེལ་འཕྲལ་སེལ་རེད། འདི་ལས་ང་བཟོད་པ་སྒོམ་ཡ་འདི་གནད་འགག་ཆེན་པོ་ཅིག་རེད་ཤག་གང་གནོད་པ་སྐྱེལ་མཁན་མི་འདི་ལ་ཨ་ནི་བྱམས་པ་དང་བརྩེ་བ་སྒོམ་གྱི་ཡིན་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་གསུངས་རེད། འོ་ད་ད་ག་བཞག་དགོས་རེད་བ། ད་རྣམ་པ་ཚོ་འདི་ཅིག་ཀློག་ན་རྣམ་པ་ཚོ་འདི་མ་ཤེས་པ་ཡོད་མ་རེད། ད་འདི་འོག་འདི་ལ་གནད་འགག་ཆེན་པོ་འདི་འདྲ་ཡོད་རེད། ཨ་ནི་སང་ཉིན་ན་ཡང་ང་ཚོ་རིམ་པས་བྱས་ནས་མ་ད་འདི་ཡོད་དེ་མི་འདོད་པ་བྱེད་པ་དང་འདོད་པ་ལ་གེགས་བྱེད་པ་གཉིས་པོ་དེ་བསམ་བློ་ཞིག་བཏང་། དེ་ལ་བརྟེན་ནས་སེམས་མ་སྐྱིད་པ་སླེབས་ཀྱི་འདུག་སེམས་མ་སྐྱིད་པ་མང་པོ་ཆགས་པ་ཡིན་པ་ཡིན་ན་ཁོང་ཁྲོ་དང་ཞེ་སྡང་འཕེལ་གྱི་འདུག་ཁོང་ཁྲོ་དང་ཞེ་སྡང་འཕེལ་ཡོང་དུས་རང་མེད་པ་བཟོས། གཞན་མེད་པ་བཟོས། སྐྱེ་བ་འདི་མེད་པ་བཟོས། སྐྱེ་བ་ཕྱི་མ་མེད་པ་བཟོ་གི་འདུག་ད་འདི་ལ་ངས་བདག་པོ་རྒྱག་གི་མེད་ད་བསམ་བློ་བཏང་། འོ་འདི་རེད་ད། རྣམ་པ་ཚོ་མཁྱེན་སོང་། འོ་འདི་འདྲས་ཅིག་ཡིན། ཐུགས་རྗེ་ཆེ། དེ་རིང་ཚ་བ་ཡ་འདུག་བསྔོ་བ་ཡག་པོ་གནང་རོགས་གནང་། ཨ་ནི་ང་རང་ཚོ་གང་བསགས་པའི་དགེ་བ་དེ་ཉིད་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ་དང་། བསྟན་འཛིན་ཀུན་གྱི་གཙུག་རྒྱན་གོང་ས་ཡིད་བཞིན་ནོར་བུ་མཆོག་དགུང་གྲངས་90་ལ་ཕེབས་པའི་གི་ད་བསོད་ནམས་ཀྱི་ཉིན་མོ་དེ་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཡོད་པ་ནང་བཞིན། ཨ་ནི་སྐུ་ཚེ་ཞབས་པད་བརྟན་པ་དང་། འཛམ་བུ་གླིང་འདི་ལ་ཞི་བདེ་ཡོང་བ། རང་གཞན་གཉིས་ཀ་ཨ་ནི་ཆོས་སྒྲུབ་པའི་འགལ་རྐྱེན་བྲལ་ཞིང་མཐུན་རྐྱེན་ཚང་བའི་སྒོ་ནས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་། སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེ་བའི་རྒྱུ་ལ་འགྲོ་བར་ཤོག་ཅིག་བསམ་བློ་ཞིག་བཏང་ན། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་། ཐུགས་རྗེ་གནང་། ཚང་མ་གཟིམ་འཇག་གནང་དགོས། དགའ་བ་སྒོམ་རེད་བ། དེ་རིང་ང་ཚོ་ཁོང་ཁྲོ་ལ་ཁ་གཏད་ཅིག་བཅག་ཡ་རག་སོང་། ད་དེ་རིང་དཔའ་བོ་ཡིན་ད་བསམ་བློ་བཏང་། ད་དེ་རིང་ང་དཔའ་བོ་ཡིན་བསམ་ནས་ད་ངོམ་ན་ངོམ་ཆོག་པ་དེ་རེད། འོ་ཡ་ཐུགས་རྗེ་ཆེ།